ད་དང་པོ་དེ་ལ་ངས་གཙོ་འདི་རེད་བཞག་ད་གྲུབ་མཐའ་སྦྱོང་བའི་སྐབས་ལ་བསམ་བློ་གཏོང་ས་འདྲ་བོ་ཅིག་སྒྲོམ་གཞི་ཅིག་སྦྱོང་སྟངས་འདྲ་བོ་དེ་འགོ་ཅིག་ཚུགས་དགོས་འདུག་གྲུབ་མཐའ་དེ་སྦྱོང་བའི་སྐབས་ལ་སྦྱོང་སྟངས་ཟེར་དགོས་ན་བསམ་བློ་གཏོང་སྟངས་དེ་ཅིག་འགོ་ཚུགས་དགོས་འདུག་གྲུབ་མཐའ་སློབ་སྦྱོང་བྱེད་པའི་སྐབས་ལ་འདི་འདྲ་ཅིག་རེད་རོ། ག་རེ་ཟེར་ན། ང་ཚོ་ནམ་རྒྱུན་དུ་ཆོས་ཟེར་ལབ་ཡོང་དུས། ཡིད་ཤ་ཤ་འགྲོ་ཡག་ཅིག་ཡོད་ར། ནམ་རྒྱུན་ང་ཚོ་ད་ཅིག་སངས་རྒྱས་ཀྱི་གསུང་རེད། ད་ཅིག་ཅིག་ཅིག་ལབ་རུང་གི་མ་རེད། ཅིག་ཅིག་ལབ་ཉན་གི་མ་རེད། དེ་འདྲས་བཤད་ན་ད་སྡིག་པ་ཡོད་རེད་ཟེར་ཡ་འདི་གི་ལྟ་གྲུབ་དེ་ནི་ཡར་བརྒལ་རེད་རོ། ད་འདི་ལྟ་གྲུབ་དེ་ནི་ཡར་བརྒལ་ནས་འགྲོ་དགོས་ཡོད། ད་ག་ཚོད་ག་རེ་ཟེར་ན། དཔྱད་པ་བྱེད་ཡག་གི་སྟེང་ནས་སློབ་ཚན་དེ་འགྲོ་ཡོད་ར། ཨ་ན་ལའིས་བྱེད་ཡག་གི་སྟེང་ནས་དེ་འགྲོ་ཡོད་རེད། དེ་བྱེད་འོང་དུས་ག་རེ་ལབ་པ་དེ་ད་རུང་ཡིད་དགོས་ཀྱི་རེད་བསམ་བསྡད་པ་ཡིན་ན། གྲུབ་མཐའ་ཤེས་ཀྱི་མ་རེད། ག་རེ་ཟེར་ན། དཔེ་ཆའི་ནང་ལ་ག་རེ་ལབ་པ་དེ་ད་རང་ལ་ཡིད་དགོས་ཀྱི་རེད་བསམ་བསྡད་པ་ཡིན་ན། གྲུབ་མཐའ་ཤེས་ཀྱི་མ་རེད། མཚན་ཉིད་དཔེ་ཆ་ཤེས་ཀྱི་མ་རེད། མ་ཤེས་པའི་གི་རྒྱུ་མཚན་ག་རེ་ཟེར་ན། མཁས་པ་རེ་རེ་ཤེས་སྟངས་མ་འདྲ་བ་རེ་རེ། བསམ་བློ་གཏོང་སྟངས་མ་འདྲ་བ་རེ་རེ། མི་འདྲ་བ་མང་པོ་ཅིག་བཤད་ཀྱི་ཡོད་རེད། ཨ་ནི་ཁྱོད་རང་ཉི་མ་གཅིག་ལ་ཡིན་པའི་བཟོ་འདྲ་བཤད་ཀྱི་རེད། ཉི་མ་གཅིག་ལ་མ་ཡིན་པའི་བཟོ་འདྲ་བཤད་ཀྱི་རེད། ཁྱོད་རང་བསམ་བློ་གཏོང་ས་གཅིག་མེད་པ་ཆགས་ཀྱི་རེད། ག་གེ་ཅིག་བསམ་བློ་གཏོང་ས་ད་འདི་ཡིན་པའི་བཟོ་འདྲ་བཤད་ཀྱི་འདུག་མ་ཡིན་པའི་བཟོ་འདྲ་བཤད་ཀྱི་འདུག་ད་དེ་ག་འདྲ་ཅིག་ལ་འཇུག་གི་རེད་བསམ་བསམ་འདྲ་བོ་ཅིག་དེ་ཆགས་རེད། ད་དེ་ང་ཚོ་ནམ་རྒྱུན་དུ་ཅིག་ད་ཅིག་སློབ་སྦྱོང་ཆོས་ཀྱི་སློབ་སྦྱོང་ཅིག་བྱེད་མ་མྱོང་ན་ག་ལབ་པ་དེ་ད་ག་རང་རེད་ཟེར་སྐྱབས་སུ་མཆི་ཟེར་འགྲོ་བསྡད་ཡག་ཅིག་ཡོད། འོ་འདིའི་གི་ལྟ་གྲུབ་དེ་ནི་ཕར་བརྒལ་དགོས་རེད་ད། སོ་སོ་གི་ཕར་བརྒལ་དགོས་རེད། ད་དེ་བརྒལ་དུས་ག་འདྲས་བྱས་ནས་མར་བསམ་བློ་གཏོང་དགོས་རེད་ཟེར་བ་ཡིན་ན། དང་པོ་ཡིན་ནི་མ་རྒྱལ་བ་རིན་པོ་ཆེ་གི་རྟག་པ་རེ་བཞིན་ནང་ཆོས་ངོ་སྤྲོད་བྱེད་པའི་སྐབས་སུ། ཆོས་ཁས་ལེན་མཁན་གཅིག་དང་མ་ལེན་མཁན་ཕྱོགས་གཉིས་ཡོང་གི་རེད་ཟེར། འགྲོ་བ་མི་ཟེར་བ་དེ་རེད་བ། ཕྱོགས་གཉིས་ཡོང་གི་རེད། ཆོས་ཁས་ལེན་མཁན་གཅིག་དང་མ་ལེན་མཁན་གཉིས་ཡོང་གི་རེད། དེ་ག་འདྲའི་སྟེང་ནས་ཡོང་གི་ཡོད་རེད་ཟེར་ན། སོ་སོ་གི་བསམ་བློ་གི་གཏོང་སྟངས་ཀྱི་རེད་བ། ཁ་ཤས་ཀྱིས་ཆོས་ཟེར་བ་དེ་ཁས་ལེན་ན་ཡག་ས་རེད། ཨ་ནི་ཅིག་དེ་ཁེ་བཟང་ཆེ་ས་རེད་བསམ་ནས་དེའི་ཕྱོགས་ལ་འགྲོ་གི་ཡོད་རེད། ཁ་ཤས་ཀྱིས་ཆོས་ཟེར་བ་དེ་ཆོས་ཟེར་གྱི་མི་འདུག་བསམ་ནས་ཨ་ནི་ཆོས་ཟེར་བ་དེ་ཁས་མ་ལེན་པའི་རིགས་ཅིག་འགྲོ་གི་ཡོད་རེད། ད་དེའི་གི་དང་པོ་དེ་ལ་སྒྲོམ་གཞི་སྡེ་ཚན་གཉིས་དེ་བཞག་རེད་བ། དང་པོ་དེ་ལ། ད་དེ་ནས་མར་དཔྱད་པ་བྱས་ནས་ཡོང་དགོས་ཡོད་རེད། ང་ཚོ་ག་རེ་ཟེར་ན་ཆོས་ཁས་ལེན་ན་ཡག་ས་རེད། མ་ལེན་ན་ཡག་ས་རེད། དེ་ནས་མར་དཔྱད་པ་བྱས་ནས་སླེབས་འོང་དུས་ཆོས་ཁས་ལེན་མཁན་གྱི་ཕྱོགས་སུ་སླེབས་རེད་ང་ཚོ། ད་དེ་ནས་མར་ཆོས་ཁས་ལེན་ན་ཡག་ས་རེད་བསམ་པའི་གི་དེའི་སྟེང་ནས་སླེབས། ད་དེ་ནས་མར་སླེབས་ཡོང་དུས་ཆོས་དེ་ལ་ཅིག་ང་ཚོ་འཛམ་གླིང་འདིའི་སྟེང་ནས་ཆོས་ལུགས་མང་པོ་ཞིག་རེད་རོ། མི་འདྲ་མང་པོ་ཞིག་རེད་རོ། ང་ཚོ་ཁ་ཆེ་དང་ཡེ་ཤུ་དང་ད་ཅིག་ཆོས་ལུགས་མང་པོ་ཞིག་རེད་རོ། འདི་ཡིན་པ་ཡིན་ཙང་ད་དེའི་ནང་ནས་སོ་སོ་གི་ཅིག་གདམ་ཡག་རེད་རོ། ཅིག་པི་རི་ཕར་བྱེད་ཡག་རེད་རོ། ག་རེ་བྱེད་པ་ཡིན་ན་ཅིག་ལེན་ཡག་རེད། དེའི་ནང་ལོགས་གང་ག་འགྲོ་ཐུབ་ཡག་ཡོད་མ་རེད་རོ། ང་ཚོ་དེ་འགྲོ་ཐུབ་པ་འདུག་ཐུབ་མེད་པ་ཡིན་ཙང་ང་ཚོ་གི་ཡག་ཤོས་དེ་ནང་པའི་གི་ཆོས་དེ་མཐོང་ནས་ཨ་ནི་མར་འགྲོ་གི་ཡོད་རེད་རོ། ག་རེ་ཟེར་ན་ནང་པའི་གི་ཆོས་དེ་བྱེད་ཀྱི་ཡོད་རེད། ང་ཚོ་གི་འདི་ཡག་འདུག་བསམ་ནས་དེའི་རྗེས་སུ་འགྲོ་གི་ཡོད་རེད། ད་ཁོ་བརྟག་དཔྱད་བྱས་ནས་སླེབས་ཡོང་གི་ཡོད་རེད། ང་ཚོ་གི་ནང་པའི་ཆོས་དེ་ཡག་འདུག་དྲན་ནས་བརྟག་དཔྱད་བྱས་ནས་སླེབས། ད་དེའི་ནང་ལ་མར་སླེབས་ཚར་དུས་ནང་པའི་ཆོས་ནང་ལ་མར་སླེབས་ཚར་དུས། ད་ནང་ཆོས་ཟེར་བ་དེ་གསུང་མཁན་སུ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡོང་དུས་ད། ཆོས་འཁོར་མི་འདྲ་བ་གསུམ། མི་འདྲ་བ་གསུམ་གསུངས་ཡོད་རེད། གྲུབ་མཐའ་མི་འདྲ་བ་བཞི་གསུངས་ཡོད་རེད། གྲུབ་མཐའ་མི་འདྲ་བ་བཞི་གསུངས་ཡོད། ད་གྲུབ་མཐའ་མི་འདྲ་བ་བཞི་གསུངས་ཡོང་དུས། ད་ཆོས་གང་ག་དེ་ལ་ཁས་ལེན་གྱི་ཡིན་པས་ཟེར་བ་ཡིན་ན་ལེན་ཐུབ་ཡ་ཡོད་མ་རེད་ད། ལེན་ཐུབ་ཡ་ཡོད་མ་རེད། གྲུབ་མཐའ་ཁོ་རང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གང་ག་གཅིག་རང་མ་གསུངས་བཞག་ན་འགྲིག་འདུག་ཨ་ནི་མ་འདྲ་བ་བཞི་གསུང་དགོས་པའི་རྒྱུ་མཚན་ག་རེ་ཡིན་ད་བསམ་པ་ཡིན་ན། ཁོ་མི་ལ་བསམ་ཚུལ་མི་འདྲ་བ་དང་འདོད་པ་མི་འདྲ་བ་མང་པོ་ཡོང་གི་ཡོད་པ་ཡིན་ཙང་སོ་སོ་གི་བསམ་ཚུལ་དང་མཐུན་པའི་སོ་སོ་འདོད་པ་དང་མཐུན་པའི་གི་ཆོས་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མར། ད་དེ་མར་གསུངས་ཡོང་དུས་ད་སོ་སོ་གི་དེའི་ནང་ལོགས་ལ་ད་ཡག་ཤོས་ག་རེ་རེད་འདུག་སོ་སོ་ལ་འཚམ་ཤོས་ག་རེ་རེད་འདུག་ད་དེའི་ནང་ལ་གཅིག་འཛུལ་དགོས་ཀྱི་ཡོད། ད་ག་རེ་ཟེར་ན་གཅིག་ལེན་དགོས་ཀྱི་ཡོད། དེའི་ནང་ལ་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། ད་དེ་འདྲའི་གཅིག་དེ་ནི་སོ་སོ་གི་གཅིག་གདམ་དགོས་ཀྱི་ཡོད། ད་དེའི་ནང་ལོགས་ལ། ད་མར་བཏང་ཡོང་དུས། ད་གཅིག་རང་ལ་མར་བཤད་བཞག་པ་ཡིན་ན་འགྲིག་འདུག་ད་དེ། ང་ཚོ་གི་ད་འདིའི་ནང་ལོགས་བོད་པའི་ཆོས་དེ། བོད་པའི་ཆོས་དེ་དབུ་མ་པའི་གི་གཞུང་ནང་ལོགས་ལ་བཤད་ཡོད། དབུ་མ་པའི་གཞུང་ནང་ལོགས་ལ་བཤད་ཡོད། ད་དབུ་མ་པའི་གི་གཞུང་ནང་ལོགས་ལ་མར་བཤད་ཡོང་དུས། དབུ་མ་པའི་ནང་ལ་དབུ་མ་ཐལ་འགྱུར་བ་ཟེར་བ་དེ་བཤད་ཡོད་རེད། ང་ཚོ་དེའི་ཕྱོགས་སུ་འགྲོ་གི་ཡོད་རེད། ད་དེའི་ཕྱོགས་སུ་འགྲོ་འོང་དུས་ཁྱོད་རང་ཚོ་གི་ད་ཁྱད་མཚར་དེ་ད་ཐལ་འགྱུར་བ་གཅིག་པུ་གཅིག་མར་བཤད་བཤད་ན་འགྲིག་འདུག་ཨ་ནི། དེ་ཉག་གི་ཉོག་ག་འདྲ་བོ་ཟིང་ཆ་ཚ་བོ་ཅིག་དེ་ག་རང་གི་བཤད་མ་དགོས་སོ། ཁྲོད་བྱེ་བྲག་སྨྲ་བ་ཅིག་བཤད་མདོ་སྡེ་པ་མགོ་བོ་ཡག་འདྲ་བོ་ཅིག་འདུག་དེ་ག་རེ་བྱས་ནས་བཤད་ཡིན་ན་བསམ་པའི་གི་བསམ་བློ་ཅིག་སླེབས་གི་རེད། དེ་སླེབས་ཡོང་དུས་དོན་དག་རྡོག་རྡོག་དེ་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན་རོ། ང་ཚོ་བོད་པའི་དཔེ་ཅིག་ཡོད། སྐྱུར་མོ་ཏོག་ཙམ་མ་ཟ་ན། མངར་མོ་ཐབས་ཀྱིས་སྐྱུར་སྐྱུར་ཡིན་ཟེར་ཡག་ཅིག་ཡོད། སྐྱུར་མོ་གི་བྲོ་བ་དང་མ་མྱོང་ན་མངར་མོ་མངར་མོ་ཡིན་པ་ཧ་གོ་གི་ཡོད་མ་རེད་ད། ཐལ་འགྱུར་བའི་གི་གྲུབ་མཐའ་དེ་མཆོག་ཏུ་གྱུར་བ་རེད། ཡག་པོ་རེད་ཟེར་ལབ་ཡོང་དུས་ཡག་པོ་གི་རྒྱུ་མཚན་ཁྱེར་ཤོག་ཟེར་བ་ཡིན་ན། ཕར་ཕྱོགས་འདི་ཚོ་འདི་འདྲ་ཅིག་བཤད་གི་རེད། དེ་ཏག་ཏག་ཅིག་གནས་གི་མི་འདུག་དེ་ང་བློ་ལ་བབ་གི་མི་འདུག་དེ་འཚམ་པོ་མི་འདུག་ཟེར་ཡག་ཅིག་བཤད་ཡག་ཅིག་དགོས་ཀྱི་ཡོད་རེད། དེ་ག་གེ་ཅིག་ཧ་མ་གོ་ན། དཔེར་ན་ང་ཚོ་ཁ་ལག་དེ་མོག་མོག་ལྟ་བུ་ཅིག་ཞིམ་པོ་རེད་ཟེར་ལབ་བྱས་པ་ཡིན་ན། ཞིམ་པའི་གི་རྒྱུ་མཚན་ག་རེ་ཡོད་ཟེར་བ་ཡིན་ན། ཨ་ནི་ཁ་ལག་གཞན་པ་ཅིག་དེ་དེ་འདྲའི་དེ་འདྲའི་ཅིག་རེད་འདུག་བྲོ་བ་ཞེ་དྲག་མི་འདུག་དེ་འདྲའི་དེ་འདྲའི། ད་ང་ཚོ་བོད་པ་ལ་ཁ་ལག་མང་པོ་ཡོད། ད་ཡག་ཤོས་མོག་མོག་བརྩི་གི་རེད་ཟེར་ན། གཞན་དག་དེ་ཟ་མྱོང་བ་ཡིན་ན་བྲོ་བ་ཅིག་ཡོད་རེད། ཟ་མ་མྱོང་ན་ཁྱོད་རང་མོག་མོག་ཞིམ་པོ་ཡིན་པའི་གི་རྒྱུ་མཚན་ཤེས་ཐུབ་མ་རེད། ག་གེ་ཅིག་ག་རེ་ཟེར་ན། གཞན་པ་དང་མ་ཞིམ་པའི་རྒྱུ་མཚན་ཤེས་ཡ་ཡོད་མ་རེད། ཁྱོད་རང་མོག་མོག་རྐྱང་རྐྱང་ཟ་དེ་བ་ཡིན་ན་ག་གེ་ཅིག་བྲོ་བ་ཡོད་མ་རེད། འདི་བྱེད་འོང་དུས་ཁྱོད་རང་ཚོ་གྲུབ་མཐའ་ཟེར་བ་མགོ་རྙོག་པོ་གྱོང་མ་གོ་ཅིག་རྙོག་དྲ་རྐྱང་རྐྱང་འདི་འདྲས་ཅིག་གྱོང་དུ་ག་རེ་ཡིན་ན་བསམ་བསམ་འདྲ་བོ་ཅིག་ཡོད་རེད་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ནའི་ལས། གང་ཟག་གི་བསམ་ཚུལ་དང་མཐུན་པ་ཆོས་འཁོར་རིམ་པ་གསུམ། གྲུབ་མཐའ་མ་འདྲ་བ་བཞི་གསུངས་ཡོད་རེད། དེའི་ནང་ལ་ང་ཚོ་ཡལ་ག་ཅིག་གླེང་བ་ལ་ཡལ་ག་དེ་ཧ་གོ་དགོས་རེད་རོ། ང་ཚོ་ག་རེ་ཟེར་ན། ཅ་ལག་མང་པོ་ཅིག་དེའི་མདུན་དེ་བ་ལ་བཞག་དེའི་ནང་ལ་ཁྱོད་རང་ཅ་ལག་ཡལ་ག་ཅིག་ལེན་ཟེར་བ་ཡིན་ན། ཅ་ལག་དེ་ཚོ་ངོ་མ་ཟེར་ན་ཡལ་ག་ག་རེ་ལེན་དགོས་ཧ་གོ་མ་རེད་བ་ཡ། ཧ་གོ་མ་རེད་ཡ། ད་ག་རེ་ལེན་དགོས་རེད། ད་དེ་ཡལ་ག་ག་རེ་ཡིན་ཧ་གོ་མ་རེད། འོ་དེ་ཡིན་པ་ཡིན་གཅིག་མིན་གཉིས། སེམས་ཙམ་པའི་གི་གྲུབ་མཐའ་དང་། ཨ་ནི། བྱེ་བྲག་སྨྲ་བའི་གི་གྲུབ་མཐའ་དང་། ཨ་ནི་ཀྱི། ད་འདི་ཚོ་སྦྱོང་དགོས་ཀྱི་ཡོད་རེད། ངེས་པར་དུ་སྦྱོང་དགོས་ཀྱི། མ་སྦྱོང་ན་གཅིག་དེ་གི་རིན་ཐང་ཧ་གོ་མ་རེད། དེ་ག་རེ་ཟེར་ན། ཁྱོད་རང་ཕ་གི་ལ་གྲུབ་མཐའ་ཞིབ་ཏུ་སྦྱོང་འོང་དུས། བློ་གཟུ་བོར་གནས་པ། བློ་དྲང་པོ་དྲང་བཞག་བྱས་ནས་སྦྱོང་ཡོང་དུས། གཅིག་བྱས་ན་ཁྱོད་རང་སེམས་ཙམ་པའི་གི་གྲུབ་མཐའ་དང་འཚམ་པོ་ཡོད་ཀྱི་རེད། འཚམ་པོ་ཡོད་ན་ཡང་དེ་ལ་དཔག་པའི་གི་དེའི་སྟེང་ནས་སློབ་སྦྱོང་བྱས་ནས་འགྲོ་བསྡད་ན་མ་འགྲིག་པ་གང་ཡོད་མ་རེད། ཁོ་ག་རེ་ཟེར་ན་ཡིན་གཅིག་མིན་གཉིས་ཐལ་འགྱུར་བ་ཡིན་དགོས་འདུག་ང་ཚོ་བོད་པ་གང་ག་སྔོན་མ་ཐལ་འགྱུར་བ་ལ་འགྲོ་ཤག་དེ་ལ་ཡིན་གཅིག་མིན་གཉིས་འགྲོ་དགོས་འདུག་ཟེར་བ་ཡིན་ན། ཨེ་གོ་མི་གོ་རེད། ཁང་པ་གཅིག་གི་ཐོག་ཁ་རྒྱག་པ་ལ་ཤར་ལ་རྒྱག་ས་ཡོད་ཀྱི་རེད། ནུབ་ལ་རྒྱག་ས་ཡོད་ཀྱི་རེད། བྱང་ལ་རྒྱག་ས་ཡོད་ཀྱི་རེད། ཁོ་ག་རེ་རྒྱག་ན་ཁ་ཤས་ནང་ལོགས་ལ་ཡར་ངེད་ཚོ་དེ་གློག་གི་སྐས་འཛེག་བརྒྱུད་ནས་རྒྱག་གི་རེད། ཁ་ཤས་ཕྱི་ལོགས་ལ་ཨེ་འདྲའི་སྐོར་ར་བརྒྱབ་ནས་སྐས་འཛེག་དེའི་སྐོར་ལ་རྒྱག་གི་རེད། ཁོ་འདྲ་མི་འདྲ་ཡོད་ཆོག་རོ། ད་ག་རེ་ཟེར་ན། སྤྱིར་བཏང་གི་དབུ་མ་ཐལ་འགྱུར་བའི་གི་གཞུང་དེ་ཡག་པོ་འདུག་སྟེ། ཡིན་ན་ང་གཅིག་གཅིག་གཅིག་དེ་ང་རང་གི་བློ་ལ་འཚམ་པོ་འདུག་དེ་ཡིས་ང་ཉམས་ལེན་བྱེད་ཀྱི་ཡོད། ཡག་པོ་འདུག་ཟེར་ལབ་པ་ཡིན་ན་ཨེ་འདྲའི་གི་ལན་ཡང་ཡོད་བསྡད་ཡོད། ད་གང་ལྟར་གྲུབ་མཐའ་ཟེར་བ་བྱུང་ཡོང་དུས། ཡིན་གཅིག་མིན་གཉིས་ང་ཚོ་ག་རེ་ཟེར་ན། ཕ་གི་གི་ལབ་ཤོག་དཔེ་ཆའི་ནང་དེ་ལབ་པ་ཡིན་ཙང་། དཔེ་ཆ་རྩོམ་པ་པོ་དེ་དཔེ་རྩ་ཆེན་པོ་རེད། སྐྱབས་སུ་མཆི། ད་ང་ཕར་ཕྱོགས་དེ་ཁས་ལེན་དེ་ལབ་ན་ཚུར་ཕྱོགས་དེ་མ་ཡིན་པ་ཅིག་ལབ་འདུག་ད་ག་པར་འགྲོ་གི་རེད་ཟེར་ས་འདི་བྱེད་ཡ་ཡོད་མ་རེད། སོ་སོའི་རྣམ་དཔྱོད་དེ་བེད་སྤྱོད་གཏོང་བྱས་ནས། ཁྱོད་རང་བོད་ནང་ལ་ང་ཚོ་འདི་འདུག་ང་ཚོ་ཁ་ལག་དེ་འདྲའི་ཟ་ས་ཡོད་ཡ། དེ་འདྲའི་ང་ཚོ་ད་ཀྱི་ག་རེ་ཟེར་གྱི་ཁ་ལག་མང་པོ་དེ་འདྲའི་ཟ་དེ་ཡ་དེ་འདྲའི་ཡོད། འོ་དེ་འདྲའི་གི་འགྲོ་དུས་དེའི་ནང་ལོགས་ལ་ཀྱི་ང་ཚོ་ད་ཀྱི་བཟོས་སྲེག་དེ་འདྲ་ནི་ཁ་ལག་གཏོང་སོ་སོ་ག་རེ་འཚམ་པ་འདུག་བ་ཡིན་ན་དེ་ནི་ཀྱི་ལེན་ཡ་རེད་རོ། ཕར་ཕྱོགས་དེ་ནང་ལ་སོ་སོ་ཤ་མེད་འདྲ་བོ་ཡིན་ན་འབྲས་ཏ་ལི་འདྲ་བོ་ཟ་དེ་ན་ཞིམ་པོ་འདུག་ན་དེ་ཟ་རྒྱུ་རེད་རོ། ཕར་ཕྱོགས་དེ་བ་མོག་མོག་དེ་ག་འདུག་ན་མོག་མོག་ཟ་རྒྱུ་རེད་རོ། མོག་མོག་ཤ་ཡོད་ཤ་མེད་ག་རེ་ག་འདུག་ན་དེ་ཟ་རྒྱུ་རེད། ད་གྱོང་ནས་ཆ་ཚང་གི་གྱོང་བ་ཡིན་ན་ཨ་ནི་བྲོ་བ་ཅིག་སླེབས་ཡོད། ད་ག་རེ་ཟེར་ན་གྲུབ་མཐའ་སྦྱོང་དགོས་རྒྱུ་མཚན་དེ་རེད། གྲུབ་མཐའ་སྦྱོང་དུས་གྱོང་གྱོང་ཆ་ཚང་དེ་ལ་ཁྱོད་རང་ཤེས་དགོས་རེད། དེ་ཁས་ལེན་དགོས་རེད་ལབ་ཡོད་མ་རེད། ག་རེ་ཟེར་ན་ཕར་ཕྱོགས་ག་རེ་ལབ་པ་དེ་ཆ་ཚང་ཁྱོད་རང་ཁས་ལེན་དགོས་རེད་ལབ་ཡོད་མ་རེད། དེའི་ནང་ལ་གདམ་ཁ་མང་པོ་ཅིག་བཞག་ཡོད་རེད་ད། འདིའི་ནང་ལ་སོ་སོ་གི་རྣམ་དཔྱོད་དེ་བེད་སྤྱོད་གཏོང་བྱས་ན་ཡག་ཤོས་ག་རེ་རེད་འདུག་བ་ཡིན་ན་ དེ་ཁྱོད་རང་གི་ཡར་ལེན་ཟེར་ལབ་ཡོད་ད། རེད་བ། ད་གཙོ་བོ་གཅིག་པུ་དེ་ལ་གཙོ་བོ་ཐུག་ས་དེ་ལ་གལ་ཆེ་ཤོས་ནང་གི་ཆེ་ཤོས་ཐུག་ས་དེ་གར་ཐུག་ཡོད་རེད་ཟེར་ན། གྲུབ་མཐའ་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ཟག་ཟེར་བ་ཅིག་ཡོང་གི་རེད་ཟེར་ལབ་པ་རེད། གང་ཟག་ཟེར་བ། གང་ཟག་ཟེར་བ་དེ་སྐྱེ་བ་སྔ་མའི་གི་ལས་བསགས་ཕྱི་མ་མྱངས་བསྡད་མཁན་དེ་འདྲ་ཅིག་ང་ཚོ་ད་ལྟ་ཡག་པོ་བྱས་ན་སྐྱེ་བ་རྗེས་མ་ཡང་མྱང་གི་རེད་ཟེར་ཡ་ཅིག་ཨ་ནི་ད་ལྟ་སྡུག་ཅག་བྱས་ན་སྐྱེ་བ་ཕྱི་མ་མྱང་གི་རེད་ཟེར་ཡ་ཅིག་དེ་མྱང་མཁན་དེ་གང་ཟག་ཟེར་བ་དེ་ག་བ་འདུག་གྲུབ་མཐའ་སོ་སོ་གིས་དཔྱད་པ་བྱས་ནས་རེ་རེ་བཞག་ཡོད་རེད་ད། ག་རེ་ཟེར་བ་ཡིན་ན། གང་ཟག་ཟེར་བ་དེ་ག་འདྲས་ཅིག་ལ་ངོས་ཟིན་དགོས་འདུག་ཟེར་ནས་བརྟག་དཔྱད་བྱས་ནས་རེ་རེ་བཞག་ཡོད་རེད། ད་དེ་བྱས་ཡོང་དུས། སྤ་རོ་ཅིག་ལ་ད་ཁྱད་མཚར་ག་རེ་ཡིན་ན་ད་དེ། དཔེར་ན་རྒྱ་གར་གྱི་མཁས་པ་དེ་ཚོ་ཁོང་ཚོ་གང་ག་དེ་ལ་ཅིག་ང་ཚོ་ལག་པའི་ཐོག་ལ་སྲན་མ་བཞག་པ་ནང་བཞིན་ཆ་ཚང་མཐོང་བསྡད་ཀྱི་རེད། ཁ་ཤས་ཡིན་ལབ་ཁ་ཤས་མ་ཡིན་པ་ལབ་དུས། ད་འདི་ཆོས་ཞེ་དྲག་ཅིག་འདོད་ཁུངས་ཞེ་དྲག་ཅིག་ཡོད་ས་རེད། ཁ་ཤས་ཡིན་ལབ་ཡོད་པའི་བཟོ་འདྲ། ཁ་ཤས་མ་ཡིན་ལབ་ཡོད་པའི་བཟོ་འདྲ། ད་འདི་ག་འདྲ་རེད་བསམ་བསམ་འདྲ་བོ་འདི་ལབ་ཡ་ཡོད་མ་རེད། ཁོང་རང་ཚོ་གི་སངས་རྒྱས་རྐྱང་རྐྱང་མ་རེད་རོ། གྲུབ་མཐའ་ཤེས་མཁན་དེ་ཚོ་ད་ལྟ་དེ་གི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ད་ལྟ་དེ་ཚོ་ཁོ་ཚོ་སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ཡིན་ནའི་ཀྱི་བཟུང་ཡོད་རེད། དེ་ལ་མཁས་པ་དེ་ཚོ་གི་ད་འདི་འདྲ་ཅིག་ལ་བབ་དགོས་འདུག་བཤད་ས་འདི་འདྲ་ཅིག་ལ་བཤད་དགོས་འདུག་བབ་ས་འདི་འདྲ་ཅིག་ལ་བབ་དགོས་འདུག་ཟེར་ན་གྲུབ་མཐའ་རེ་རེ་མཁས་པོ་རེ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 ་བཤད་ཡོད་རེད། དེ་བྱེད་འོང་དུས་ད་གང་ཟག་ཟེར་བ་དེ་སེམས་ཙམ་པའི་གི་ཡང་ལབ་ཕྱོགས་གང་ཟག་ཟེར་བ་དེ་ཡང་འདུག་ཐལ་འགྱུར་བའི་བཤད་ཕྱོགས་ཀྱི་གང་ཟག་ཟེར་བ་དེ་ཡང་འདུག་དེ་གནད་འགག་ཆེ་ཤོས་ཅིག་རེད། གང་ཟག་ཟེར་བ་དེ་ངོས་ཟིན་ཡ་དེ་གནད་འགག་ཆེ་ཤོས་ཅིག་རེད་དེ། གང་ཟག་ཟེར་བ་དེ་ངོས་ཟིན་ཡ། ག་རེ་ཟེར་ན། ལས་དགེ་སྡིག་མྱོང་མཁན་དང་ལས་དགེ་བ་དང་སྡིག་པ་བསགས་མཁན་དེ་ངོས་ཟིན་ཡ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་ཅིག་རེད། གྲུབ་མཐའ་སྐྱོང་འོང་དུས་ཆེ་ཤོས་ནང་གི་ཆེ་ཤོས་ཅིག་དེ་རེད། གཉིས་པ་དེ་ལ་ག་རེ་ཟེར་བ་ཡིན་ན། ང་ཚོ་བདག་འཛིན་མ་རིག་པ་ལ་བརྟེན་ནས་འཁོར་བ་ལ་འཁོར་བསྡད་ཀྱི་ཡོད་རེད། སངས་རྒྱས་པ་ལ་བདག་འཛིན་མ་རིག་པ་ཟེར་བ་དེ་མེད་པ་བཟོ་དགོས་རེད། ཨ་ནི་འཁོར་བ་ལ་འཁོར་ཡག་དེ་བདག་འཛིན་མ་རིག་པས་འཁོར་ཡོད་རེད་ཟེར་ན་གང་གིས་ལབ་ཡོད་རེད། བདག་འཛིན་མ་རིག་པ་ཟེར་བ་དེ་ག་འདྲས་ཅིག་ལ་ངོས་ཟིན་དགོས་འདུག་ཟེར་ལབ་འོང་དུས་ཡང་གྲུབ་མཐའ་རེ་རེ་མ་འདྲ་མ་འདྲ་བཤད་ཡོང་གི་ཡོད་རེད། ཁོ་ག་རེ་ཟེར་ན་བདག་འཛིན་ཟེར་བ་དེ་ང་ཟེར་འཛིན་པའི་གི་བསམ་བློ་དེ་སྡུག་ཅག་ཅིག་རེད་ཤག་ཟེར། ང་ཞེས་ང་རྩ་ཆེན་པོ་འཛིན་པའི་དེ་གི་ཡུལ་ང་ཞེས་འཛིན་པའི་གི་བློ་དེ་ག་འདྲས་ཅིག་འཛིན་གི་འདུག་ཡུལ་ག་འདྲས་ཅིག་འདུག་ཟེར་ནས་ངོས་ཟིན་འོང་དུས། བདག་མེད་ཟེར་བ་དེ་མ་འདྲ་མ་འདྲ་མ་འདྲ་སླེབས་པ་ད་དེ་ནས་སླེབས་རེད། ཁ་ཤས་ཀྱིས་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་བའི་བཟོ་འདྲ། ཁ་ཤས་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་བའི་བཟོ་འདྲ། ཁ་ཤས་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ཟེར་བའི་བཟོ་འདྲ། ཁ་ཤས་བདེན་པར་གྲུབ་པས་སྟོང་བ་ཟེར་བའི་བཟོ་འདྲ། ཁ་ཤས་རང་ངོས་ནས་གྲུབ་པས་སྟོང་བ། རང་བཞིན་གྱིས་གྲུབ་པས་སྟོང་བ། ད་ཕའི་ཡུལ་དེ་བདག་འཛིན་གྱིས་ག་འདྲས་ཅིག་འཛིན་འདུག་དེ་མེད་པ་དེ་བཀག་དགོས་འདུག་དེ་བཀག་འོང་དུས་སྟོང་ཉིད་ཟེར་བ་དེ་བསྒོམས་ནས་ཨ་ནི་སངས་རྒྱས་དགོས་འདུག་ཐར་པ་ཐོབ་དགོས་འདུག་ཟེར་ལབ་འོང་དུས་བདག་འཛིན་གྱི་ཡུལ་དེ་ཕར་བཀག་པའི་གི་རིགས་པ་ཟེར་གི་མ་རེད། བདག་འཛིན་གྱི་ཡུལ་དེ་ཕར་བཀག་ཡས་དེ་ལ་མ་འདྲ་མ་འདྲ་སླེབས་ཡོད་རེད། འོ་ད་དེ་གནད་འགག་ཆེ་ཤོས་གཅིག་རེད། ད་དེ་གནད་འགག་ཆེ་ཤོས་གཅིག་རེད། ད་གཙོ་ཆེ་ཤོས་ཆེ་ཤོས་ཀྱི་དེ་རེད། ད་གང་ཟག་ཟེར་བ་དེ་སྐྱེ་བ་སྔ་མ་ཕྱི་མ་ནས་མར་འགྲོ་དེ་ག་སྐྱེ་དོ་བདག་འཛིན་གྱི་ཡུལ་དེ་ག་འདྲས་ཀྱི་ངོས་ཟིན་འདུག་ད་དེ་གཙོ་བོ་གཙོ་བོ་གྱི་རེད། དེ་ནི་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོད་རེད་དེ། ཁྱད་པར་ཆེན་པོ་ཞེ་པོ་ཞེ་པོ་ཅིག་འགྲོ་གི་མ་རེད། གཞན་པ་དེ་ཚོ་ད་དེ་གྲུབ་མཐའ་སོ་སོ་གི་མ་འདྲ་མ་འདྲ་བཤད་ཡོད་རེད། ད་དེ་ངེས་པར་ཧ་གོ་དགོས་རེད། འདིའི་ནང་ལོགས་དེ་འདི་སོ་སོ་ག་ནས་འཚམ་པ་འདུག་བ་ཡིན་ན་ད་དེ་ཉར་ཡག་རེད། སེམས་ནང་ལོགས་ལ་ཉར་ཡག་ད་དེ་རེད། འོ་ད་དེ་ཅིག་རེད་བ། ད་ང་ཚོ་ན་བོད་པ་དེ་ཚོ་གིས་འགྲེལ་བཤད་ག་འདྲས་རྒྱག་ཡོད་རེད་ཟེར་བ་ཡིན་ན། བྱེ་བྲག་སྨྲ་བས་ལབ་བཞག་རྒྱུ་དེ་ཏན་ཏན་ཞེ་པོ་ཅིག་མ་རེད་ཟེར། ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་དང་པོ་ཆོས་གསུངས་ཡོང་དུས་ང་ཚོ་གི་འཛིན་གྲྭ་དང་པོ་ལ་སློབ་ཚན་བསླབ་པའི་གི་བཟོ་འདྲ་བོ་ཅིག་རེད། མཐར་ཐུག་གི་སློབ་ཚན་དེ་མ་རེད། ཁོ་རང་ཚོ་སེམས་དང་མཐུན་པ་ཅིག་བཤད་བཞག་རྒྱུ་རེད་མ་གཏོགས་པ་ལ། དེ་བརྒྱ་ཆ་100་ཆ། དེ་ནས་ཡར་འགྲོ་འགྲོ་དུས་མདོ་སྡེ་པའི་གི་ལྟ་གྲུབ་ཟེར་བ། དེ་ནས་ཡར་འགྲོ་འགྲོ་དུས་སེམས་ཙམ་པའི། དེ་ནས་ཡར་འགྲོ་དུས་ཨ་ནི་དབུ་མ་རང་རྒྱུད་པ་ཐལ་འགྱུར་བ་ཟེར། མཐར་ཐུག་གི་ལྟ་བ་དེ་དབུ་མ་ཐལ་འགྱུར་བའི་གི་ལྟ་བ་རེད། དེ་ངེས་པར་དུ་ཉམས་ལེན་བྱེད་ཡ་དངོས་གནས་ཀྱི་ལྟ་གྲུབ་དེ་དབུ་མ་ཐལ་འགྱུར་བའི་གི་ལྟ་གྲུབ་ཟེར་བ་དེ་བྱེད་དགོས་རེད་ཟེར་ན་བོད་པའི་འགྲེལ་བཤད་རྒྱག་སྟངས་དེ་རེད། ཡིན་ན། ཤྲི་ལང་ཀ་དང་ད་ལྟ་ཐའི་ལེན་དང་འདི་ཚོ་གང་གའི་གི་བྱེ་བྲག་སྨྲ་བའི་གི་ལྟ་གྲུབ་དེ་ཡག་ཤོས་ཡག་ཤོས་དེ་རེད། གང་གའི་ནང་ནས་ཡག་ཤོས་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཕྱོགས་ཀྱི་ལྟ་གྲུབ་མཐར་ཐུག་དེ་དེ་རེད། དེ་ལས་གཞན་པ་དེ་ཚོ་ཁོ་རང་ཚོ་མ་སངས་རྒྱས་དགོངས་པ་རྫོགས་ཚར་ནས་ ཨ་ནི་ཁོ་རང་ཚོ་མཁས་པ་དེ་ཚོ་ཡར་སོང་མར་སོང་ཀླུ་སྒྲུབ་དང་དེ་ཚོ་ཁོ་རང་ཚོ་བཟོས་བསྡད་ཀྱོག་ཅིག་རེད་མ་གཏོགས་སངས་རྒྱས་ཀྱི་དགོངས་པ་དངོས་གནས་དེ་མ་རེད་ཟེར་ལབ་ཡོད་རེད་ད། ད་སོ་སོ་གི་རྣམ་འགྱུར་བེད་སྤྱོད་བཏང་ནས། ག་བ་ལ་ཡང་འདུག་ག་བ་ལ་འགྲིམ། ཨ་ནི་སངས་རྒྱས་དགོངས་པ་མྱ་ངན་ལས་འདས་ཚར་ནས་རྒྱ་གར་ལ་ནང་ཆོས་ཞེ་པོ་ཅིག་དར་བྱས་མཁས་པ་ཞེ་པོ་ཅིག་མང་པོ་སླེབས་བྱས་ནས་སངས་རྒྱས་ཀྱི་ཅིག་གསུང་བྱ་ཕྱོགས་དེ་ལ་བརྟག་དཔྱད་བྱས་ནས་ཁོ་རང་ཚོ་གི་གཏན་འབེབས་བྱས་ནས་འདི་གསུང་བྱ་ཕྱོགས་དེ་འདི་འདྲ་ཡིན་ས་རེད། འདི་ད་གནད་འགག་ཅིག་དེ་རེད་རེད་བ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་བསྡད་པའི་སྐབས་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཆོས་དེ་ཚོ་ཡིག་ཐོག་ལ་བཀོད་ཡོད་མ་རེད་ཅིག་ཡི་གེ་ཡོད་མ་རེད། སངས་རྒྱས་དགོངས་པ་མྱ་ངན་ལས་འདས་ཚར་ནས་གཞི་ནས་ཡིག་ཐོག་ལ་ཕབ་རེད་ད། སངས་རྒྱས་ཀྱི་གསུང་དེ་ཚོ། ད་ཡིག་ཐོག་ལ་ཕབ་འོང་དུས་དེ་ནས་སོ་སོ་གི་བསམ་ཚུལ་མང་པོ་ཅིག་སླེབས་ཡོད་རེད། འདི་དེ་འདྲ་ཡིན་ས་རེད། འདི་དེ་འདྲ་ཡིན་ས་མ་རེད་ཟེར་ནས་བསམ་ཚུལ་མང་པོ་ཅིག་སླེབས་ཡོད་རེད། ཨ་ནི་མཁས་པ་དེ་ཚོ་གིས་དཔྱད་པ་བྱས་ན་མང་པོ་ཅིག་བགྲོ་གླེང་མང་པོ་ཅིག་དེའི་སྟེང་ནས་ཨ་ནི་གཏན་འབེབས་བྱས་འོང་དུས་གྲུབ་མཐའ་མ་འདྲ་བ་མང་པོ་ཅིག་སླེབས་ཡོད་རེད་རོ། འོ་དེ་འདྲ་ཅིག་རེད། ད་དེ་ཅིག་ད་དེ་རིང་ང་ཚོ་ག་རེ་འདུག་ཟེར་བ་ཡིན་ན། སེམས་ཙམ་པའི་གི་ཁ་ཐོག་ལ་རེད་ཤག་རོ། བྱེ་བྲག་སྨྲ་བ་དེ་ཚར་ཚར། མདོ་སྡེ་པ་དེ་ཚར་ཚར། ད་སེམས་ཙམ་པ་སླེབས་རེད། ད་དངོས་གནས་བྱས་ན་སེམས་ཙམ་པ་ལ་མར་སླེབས་འོང་དུས་ད་ང་ཚོ་ཏོག་ཙམ་བོད་པའི་གི་ནང་ཆོས་གཞི་བཞག་བྱས་པ་ཡིན་ན་ད་སེམས་ལ་ཉར་ཡག་ཤུགས་ཆེ་ག་ད་མར་སླེབས་ཡོང་ཡོད་རེད། ད་ག་རེ་ཟེར་ན་ཨ་ནི་བྱེ་བྲག་སྨྲ་བ་མདོ་སྡེ་པ་དེ་ཚོ་ང་ཚོ་ཞེ་པོ་ཞེ་པོ་ཅིག་འདི་བྱེད་ཀྱི་མ་རེད། ཡིན་ན་ཡང་དེ་ལ་དོ་སྣང་སྤྲད་མཁན་ཡང་མང་པོ་ཅིག་ཡོད་རེད། ཡང་བཤད་པའི་གི་འགྲོ་སྟངས་དེ་ཚོ་མདོ་སྡེ་པའི་གི་དེའི་འགྲོ་སྟངས་དང་འགྲོ་གི་རེད། ནམ་རྒྱུན་ད་ང་ཚོ་དེ་རེད། ད་བྱེ་བྲག་སྨྲ་བ་རེད་ཟེར་རྦད་དེ་གཡུག་ཡ་ཡོད་མ་རེད། མདོ་སྡེ་པ་རེད་ཟེར་རྦད་དེ་གཡུག་ཡ་ཡོད་མ་རེད། ཨ་ནི་དེའི་ནང་ལ་ང་ཚོ་གྲུབ་མཐའ་དེ་ཚོ་བཤད་འོང་དུས་བཤད་པའི་གི་འགྲོ་སྟངས་དེ་མདོ་སྡེ་པ་དེ་བཤད་བཞག་ཀྱོག་ལས་ལོགས་སུ་སེམས་ཙམ་པའི་ནང་ལ་བཤད་གི་མ་རེད། དབུ་མ་པའི་གཞུང་ནང་ལ་བཤད་གི་མ་རེད། དེ་འགྲིག་པ་ཅིག་རེད། ཁོ་ག་རེ་ཟེར་ན་གྲུབ་མཐའ་གང་ག་གཅིག་པ་རེད་བ། གཅིག་པ་ཡིན་པ་ཡིན་ཙང་འགྲོ་སྟངས་ད་རོ་བཞག་བཞག་རེད། ཨ་ནི་སེམས་ཙམ་པའི་ཁ་ཐོག་ལ་བག་ཆགས་ཀྱི་ལས་ཀྱི་བག་ལས་ཟེར་བ་དེ་དང་བག་ཆགས་འགྲོ་སྟངས་དེ་ཤུགས་ཆེན་པོ་ཞིག་རེད། དེ་བཤད་བཞག་པ་དེ་དེ་ལས་ལོགས་སུ་དབུ་མ་པའི་གི་གཞུང་ནང་ལོགས་ལ་དམིགས་བསལ་ཞེ་པོ་བཤད་གི་མ་རེད། དེ་འགྲིག་པ་ཅིག་རེད། ཁོ་རང་འགྲོ་སྟངས་དེ། འོ་དེ་འདྲ་ཅིག་ད་ང་ཚོ་ཉམས་ཞིབ་ཟེར་བ་དེ་རེད། ང་ཚོ་དེ་རིང་བསྐྱར་ཞིབ་སུ་རེད་ཡོད་མ་རེད། ད་དུས་ཚོད་རིང་པོ་ཞེ་པོ་ཅིག་འདི་ཅིག་སློབ་ཚན་མེད་ཀྱི་ཧ་ལམ་འོ་ས་མི་ཡོང་། ཡོད་མ་རེད། དྲན་གྱི་མི་འདུག་རྒན་ལགས། ཡིན་མེད་ས་མ་རེད། ཨའོ་ཧ་ལམ་ཡོད་མ་རེད། ད་དེ་རིང་འདི་དུས་ཚོད་རིང་པོ་ཅིག་ང་ཚོ་འདི་འཛིན་གྲྭ་མེད་པ་ཆགས་ས་རེད། གལ་མ་ང་ཚོ་མར་འགྲོ་གི་ཡིན་ད། སློབ་ཚན་འགྲོ་གི་འགྲོ་གི་ཁྱོད་ཚོ་དྲི་བ་ག་ཚོད་འདུག་ན་དྲི་བ་གཏོང་གཏོང་གི་གཙོ་ཆེ་ཤོས་དེ་དྲི་བ་གཏོང་བ་ཡིན་ན་ཨ་ནི་ཕར་ཚུར་གཟེ་བོ་ཆགས་ཆེན་འདུག་ང་ཚོ་གདན་ས་ཁག་ལ་སློབ་སྦྱོང་བྱེད་ཐོག་དེ་ག་རེ་བྱེད་ཀྱི་རེད་ཟེར་ན། འདི་འདྲ་ཞིག་བྱུང་གི་རེད་རོ། ཕར་ཕྱིན་གྱི་གཞུང་ཟེར་བ་དེ་འདྲ་བོ་ཅིག་བྱུང་བ་ཡིན་ན། མངོན་རྟོགས་རྒྱན་ལ་ཤོག་གུ་པེ་ཇི་30་ཟིན་མ་ཟིན་ཅིག་ཡོད་རེད། འདི་སྦྱོང་རེད། འདི་ཡག་པོ་ཅིག་སྦྱོང་། བགྲོ་གླེང་ཡག་པོ་ཅིག་དེའི་སྟེང་ནས་ཕར་ཚུར་གང་ག་ཨ་ནི་དེ་སྦྱོང་ཚར་བ་ཡིན་ན་དཔེ་ཆ་ག་ཀློག་ན་གོ་གི་རེད། ད་གོ་ན་ལོགས་ཀ་སྦྱོང་དགོས་ཡ་ཡོད་མ་རེད། འདི་གི་ཁོ་དོན་དག་དེ་ཆ་ཚང་རག་ཚར་རོ། སྒྲོམ་གཞི་དེ་སི་ཊྲག་ཅར་ལབ་དགོས་མ་རེད། དེ་ཆ་ཚང་རག་ཚར་རོ། དེ་རག་ཚར་དུས་དཔེ་ཆ་གཞན་དག་ག་རེ་ལྟ་བ་ཡིན་ན་གོ་གི་རེད། ད་ལྟ་ང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བ་ཡག་པོ་ཅིག་སྦྱོང་བྱ་བ་ཡིན་ན། གྲུབ་མཐའ་ག་རེ་ལྟ་ན་གོ་གི་རེད། ཁྱད་པར་ཡོད་མ་རེད། ཨ་ནི་རྙིང་མའི་གི་ལྟ་ན་འགྲིག་རེད། བཀའ་བརྒྱུད་ལྟ་ན་འགྲིག་རེད། ཨ་ནི་ས་སྐྱ་ལྟ་ན་འགྲིག་རེད། གོ་གི་རེད། ཁྱོད་རང་ཚོ་མཚམས་མཚམས་ཐ་སྙད་དེ་ས་ཁ་ཤས་མ་འདྲ་བ་རེད། ཚིག་ཁ་ཤས་ཁ་ཤས་འདྲ་ཡོད་ཀྱི་རེད་མ་གཏོགས་གོ་གི་རེད། ཆ་ཚང་གོ་གི་རེད། བོན་པོ་གི་ལྟ་ན་གོ་གི་འདུག་འདི་བོན་པོ་གི་དེ་ཚོ་གཅིག་པ་གཅིག་རྐྱང་རེད། འགྲོ་སྟངས་མང་གཅིག་གྱུར་གཅིག་གཅིག་པ་རེད། གོ་གི་རེད། འོ་དེ་བྱེད་འོང་དུས་ཨ་ནི་དེ་ཕར་ཚུར་བཤད་རེས་མང་པོ་གཏོང་། དྲི་བ་དྲིས་ལན་མང་པོ་གཏོང་བ་ཡིན་ན། ཨ་ནི་མར་བཤད་ཀྱི་རེད། ག་རེ་ཟེར་ན་གཏིང་ཟབ་པ་བཤད་ཀྱི་རེད། ཨ་ནི་བཤད་པ་དང་མ་བརྗེད་པ་ལ་ཞེ་པོ་ཕན་རེད། སོ་སོ་གདེང་ཚོད་འདྲ་བོ་ཞེ་པོ་སླེབས་རེད། ཨ་ནི་100%ཐམ་པ་ལན་རྒྱག་ཐུབ་པའི་གི་ངེས་པ་ཟེར་གྱི་ཡོད་མ་རེད། ཁྱོད་ཚོ་དྲི་བ་གཏོང་ནས་དེ་ལན་རྒྱག་མ་ཐུབ་ན་གི་ཡོད་མ་རེད། ང་ག་རེ་ཟེར་ན་ཐམས་ཅད་མཁྱེན་པ་འདི་ཆགས་ཡོད་མ་རེད། ཁོ་ག་རེ་ཟེར་ན་ཁྱོད་རང་ཚོ་གི་དྲི་བ་ག་རེ་གཏོང་བ་ཡིན་ན་འགྲིག་ཡོད་རེད། ཁོ་ཤེས་པ་འདུག་ན་ཤེས་པ་ལབ་རེད། མ་ཤེས་པ་འདུག་ན་མཚམས་མཚམས་ནོར་སྐྱོན་ལབ་རེད། མཚམས་མཚམས་ལ་མི་ཤེས་ལབ་རེད། ཁོ་དེ་ད་གི་འགལ་བ་ཟེར་གི་ཡོད་མ་རེད་རོ། ཁྱོད་རང་ཚོ་དྲི་བ་ངེས་པར་གཏོང་དགོས། ག་རེ་ཟེར་ན་ངའི་དྲི་བ་འདི་ཁྱད་མཚར་ཆུང་ཆུང་འདྲ་བོ་མེད་འགྲོ། གོ་རྒྱུ་ཞེ་དྲག་ཡོད་ས་མ་རེད་བསམ་བསམ་ཡ་ཡོད་མ་རེད། ཁོ་ག་རེ་ཟེར་གྱང་ག་སླེབས་བསྡད་པ་ཡིན་ཙང་ཨ་ནི་དྲི་བ་དོགས་པ་ཡོད་ཡོད་རོ། དོགས་པ་མེད་ན་འཛིན་གྲྭ་ཡོང་དགོས་ཡ་ཁོ་རང་མེད་པ། ཨེ་རེད། སྐྱིད་པོ་ཅིག་ཉར་བསྡད་ན་དེ་ག་མ་རེད། ད་ཁ་སང་དེ་ནས་ལས་དེ་རེད་ད། ཀུན་གཞི་ཟེར་བ་དེ་བཤད་ཚར་བ་བྱས། ཀུན་གཞི་ཟེར་བ་དེ་ག་འདྲས་ཅིག་བཞག་འདུག་ཡ། དེ་ཁྱེད་ཀྱིས་བསྐྱར་བཤད་མེད་ན་ཀུན་གཞི་ཟེར་བ་དེ་ག་འདྲས་ཅིག་བཞག་འདུག་ ཁོ་ཀུན་གཞི་ཟེར་བ་དེ་བཞག་དགོས་པའི་རྒྱུ་མཚན་ང་ཚོ་བྱེ་བྲག་སྨྲ་བ། མདོ་སྡེ་པ། དབུ་མ་པ་གསུམ་ལ་ག་རེ་ཟེར་ན། ཤེས་པ་དྲུག་མ་གཏོགས་བཞག་ཡོད་མ་རེད། མིག་གི་ཤེས་པ། རྣ་བའི་ཤེས་པ། སྣ་ཡི་ཤེས་པ། ལྕེ་ཡི་ཤེས་པ། ལུས་ཀྱི་ཤེས་པ། ཡིད་ཀྱི་ཤེས་པ་ཟེར་དྲུག་མ་གཏོགས་བཞག་ཡོད་མ་རེད། དྲུག་རང་རེད། ཤེས་པ་དྲུག་དེའི་སྐོར་ལ་སེམས་ཙམ་པས་ཀུན་གཞི། ཤེས་པ་བདུན་པ་ཅིག་བསྣན་རེད། དེའི་སྐོར་ལ། ཀུན་གཞི་ཟེར་བ་དེ་ཀ་ཞབས་ཀྱུ་ཀུ་ན་ཀུན། གའུ་ཞ་གི་གུ་གཞི། ཀུན་གཞི་ཟེར་བ་ཅིག་བསྣན་རེད། ཁོ་ངེས་པར་དུ་བསྣན་དགོས་འདུག་ཟེར་ལབ་རེད། སེམས་ཙམ་པ་དེ་ལ་སེམས་ཙམ་རྣམ་བདུན་པ་ཟེར་བ། མདོ་ཡི་རྗེས་སུ་འགྲོ་དེ་འགའ་སེམས་ཙམ་པ་དེ་ཤེས་པ་བདུན་མེད་ན་མེད་ཐབས་མི་འདུག་ཟེར་ལབ། དྲུག་གིས་འགྲིག་མི་འདུག་ཟེར་ལབ། ག་རེ་བྱས་ནས་འགྲིག་མི་འདུག་ཟེར་དུས་ཁོ་རང་བསམ་བློ་ཐོག་ནས་སྐད་ཆ་བཤད་ཡོད་རེད། ད་ཁོ་རང་གི་བསམ་བློ་གྱི་ཐོག་ནས་སྐད་ཆ་བཤད་ཡོད་རེད། གཞན་པ་དེ་ཚོ་ཤེས་པ་དྲུག་གིས་འགྲིག་ཐག་ཆོད་རེད། དེ་མ་གཏོགས་ཤེས་པ་ལོགས་ཀ་བཞག་དགོས་མི་འདུག་ཁོ་བདུན་དགོས་འདུག་ཟེར། ཀུན་གཞི་ཟེར་བ་ག་རེ་བྱས་ནས་དགོས་འདུག་ལབ་རེད། བག་ཆགས་བཞག་ཟེར། ཅེས་ལོབ་དང་ག་འདྲས་ཟེར། སེམས་ལ་བག་ཆགས་བཞག་ས་དེ་ཡིན་ལབ་དགོས་ན། འདི། དེ་རིང་ཚེ་རིང་གསར་བ་རེད་འདུག་ངེད་ཚོ་དྲི་བ་དྲིས་ལན་སྐབས་ལ་འདི། སྡོམ་པ་གཏོང་སྐོར་དང་དྲི་བ་དྲིས་ལན་གཏོང་བའི་སྐབས་ལ། སྡོམ་པ་མ་གཏོང་ན་ཡི་ཁྱད་མཚར་ཞེ་པོ་ཅིག་འདུག་ད་ཡ་ཅེས་ཤེས་དང་། བག་ཆགས་བཞག་ས་ཟེར་བ་དེ། ཀུན་གཞི་ཟེར་བ་དེ་དགོས་ཡོད་རེད་ཟེར། ལོ། ཤེས་པ་དེ་ཚོའི་སྐོར་ལ་ཤེས་པ་གཞན་དག་དེ་ཚོའི་སྐོར་ལ་བག་ཆགས་བཞག་ན་ག་རེ་ཆགས་འགྲོ་འདུག་ཟེར། དེ་ལ་བརྟན་པོ་མེད་པ་ཆགས་ཀྱི་འདུག་གཞན་པ་དེ་ཡིད་ཀྱི་ནམ་རྒྱུན་གཞན་པ་གྲུབ་མཐའ་གཞན་དག་ཚོ་གི་ཡིད་རྣམ་པར་ཤེས་པ་དེ་བཞག་གི་ཡོད་ར། དེ་ཡིད་རྣམ་པར་ཤེས་པ་དེ་བརྟན་པོ་མ་རེད་ཤག་དེ་བཞག་ནས་འགྲིག་གི་མི་འདུག་རྒྱུན་ཤེས་མིན་གྱི་ཀུན་གཞི་ཟེར་མཁན་ཅིག་དགོས་ཀྱི་འདུག་ཨ་ནི་ཀུན་གཞི་ཁོ་རང་ལ་ཨ་ནི་ཡོན་ཏན་གྱི་དུས་ནས་རྒྱལ་ལ་ཅིག་བསྟན་པའི་ཁ་རེ་ཁྱད་ཆོས་འདྲ་བོ་ཅི་འདྲ་བཤད་ཤག་ནས་འདི་འདྲ་གསུངས་པ། ཨོ་ཁོ་ཤེས་པ་གཞན་དག་དེ་ཚོ་ལ་བརྟན་པོ་མེད་པའི་གི་རྒྱུ་མཚན་ག་རེ་འདུག་ཨོ། ཁོ་ག་རེ་ཟེར། ཡང་འགྱུར་འགྲོ་གི་འདུག་ཟེར་བ། ད་ཡིད་ཀྱི་རྣམ་པར་ཤེས་པ་དེ་མཚམས་མཚམས་ལ་དགེ་བའི་ངོ་བོ་ལ་འགྱུར་འགྲོ་གི་འདུག་མཚམས་མཚམས་མི་དགེ་བའི་ངོ་བོ་འགྱུར། མཚམས་མཚམས་ག་རེ་ཡིན་ན། དགེ་མི་དགེ་ད་དེ་འདྲ་ལ་འགྱུར་འགྲོ། དེ་འདྲ་འགྱུར་འགྲོ་གི་འདུག་ད་ཀུན་དེ་དེ་བྱས་ནས་ཨ་ནི་བག་ཆགས་དེ་བཞག་ཐུབ་ཀྱི་མ་རེད། དེ་ཨ་ནི་དེ་དེ་འདྲ་མེད་པ་ཅིག་ད་ག་དུས་ཡིན་ན་ད་ཁོ་རང་བརྟན་པའི་རང་བཞིན་ཅིག་ད་ཀུན་གཞི་ཟེར་དེ་བཞག་དགོས་འདུག་ལབ། དེ་རེད། གཅིག་འདི་རེད་རྒན་ལགས། ཡུལ་རྟོགས་མ་རྟོགས་ལབ་དེ་རེད། ཨོ། ཡུལ་རྟོགས་མཁན་གྱི་བློ་ལ་བཞག་ཐུབ་མ་རེད། བཞག་མི་ཐུབ་པའི་རྒྱུ་མཚན། ཡུལ་རྟོགས་ན་ཁོ་བརྗེད་འགྲོ་ར། ཨོ། བརྟན་པོ་ཡོད་མ་རེད། ཨ་ནི་ཡུལ་རྟོགས་དུས་ཙམ་པ་ལ་ཡང་དགེ་དང་མི་དགེ་གི་ཆ་འགྲོ་ཡོད་ཟེར། ཨོ་དེ་རེད་དེ། དེ་རེད་དེ། ད་འདི་ཁྱོད་རང་ཚོ་གི་སེམས་ཙམ་པའི་གི་ལུགས་ལ་ཤེས་པ་བདུན་པ་ཀུན་གཞི་ཟེར་བ་ཅིག་བཞག་འདུག་ཨ། བཞག་འདུག་བཞག་དགོས་པའི་རྒྱུ་མཚན་ག་རེ་ཟེར་ལབ་ཡོང་བ་ཡིན་ན། ཁྱོད་རང་ཚོ་རྒྱུ་མཚན་མཐའ་ཐུག་ཏུ་བཞག་ཡ་རག་རེད། ད་ད་ལྟ་ཁོ་ག་རེ་ཟེར་ན་དོན་དག་སྙིང་པོ་དེ་རག་རེད། སུས་གི་དྲི་བ་གཏོང་སོང་བ་ཡིན་ན་ད་རག་རེད། ག་རེ་ཟེར་ན་བག་ཆགས་བཞག་ས་དེ་དགོས་ཡོད་རེད། བག་ཆགས་བཞག་ས་དེ་བརྟན་པོ་ཞེ་པོ་ཅིག་དགོས་རེད། དགེ་བ་དང་མི་དགེ་བ་ལ་བཞག་ན་མཚམས་མཚམས་ལ་དགེ་བ་མངོན་གྱུར་ཡོད་དུས། ཡང་མི་དགེ་བ་དེ་མེད་པ་ཆགས་འགྲོ། མི་དགེ་བ་ཤུགས་ཆེན་པོ་ཡོད་དུས་དགེ་བ་དེ་མེད་པ་ཆགས་འགྲོ། དཔེར་ན་དེ་འདྲའི་རོ། ད་ཀྱི་ཁོང་ཁྲོ་ཤུགས་ཆེན་པོ་ཞེ་པོ་ལངས་བསྡད་པའི་སྐབས་ལ་དགེ་བ་ཡོད་མ་རེད་ཟེར་ཁོ། རོ། མི་དགེ་བ་སླེབས་བསྡད་ཡོད་རེད། ཡང་ཀྱི་དགེ་བའི་སེམས་ཤུགས་ཆེན་པོ་ཡོད་པའི་སྐབས་ལ་མི་དགེ་བའི་སེམས་དེ་ཡོད་མ་རེད། ཁོ་དགེ་མི་དགེ་སེམས་ཟེར་བ་དེ་བརྟན་པོ་ཡོད་མ་རེད། ཁོ་མེད་པ་ཆགས་སོང་ན་ཁོའི་སྟེང་གི་བག་ཆགས་དེ་དེ་རོ། ཅོག་ཙེའི་གོང་ལ་ཅ་ལག་བཞག་བཞག་པ་ཡིན་ན་ཅོག་ཙེ་དེ་ཀྱི་མེད་པ་ཆགས་པ་ཡིན་ན་ཅ་ལག་ཆ་ཚང་བརླག་གི་རེད་བ། འོ་འདི་ནང་བཞིན་ཆགས་འགྲོ་གི་རེད། ཨ་ནི་ཡུལ་རྟོགས་པའི་བློ་ལ་བཞག་མ་རེད། ཡུལ་རྟོགས་པའི་བློ་ལ་བཞག་ན་མཚམས་མཚམས་ལ་ཧ་གོ། མཚམས་མཚམས་ལ་དྲན་པ་བརྗེད་བྱེད་འདུག་ཨ་ནི་ཁོ་དེའི་བློ་དེ་བརྟན་པོ་མེད་པ་ཡིན་ཙང་དེའི་སྟེང་གི་བག་ཆགས་དེ་ཨ་ནི་བརྟན་པོ་བཞག་ས་ཡོད་མ་རེད། དེ་ཏག་ཏག་རེད། ད་ཡིན་ན་ཡང་སེམས་ཙམ་པའི་གི་ལྟ་བ་དེ་ཏག་ཏག་ཤེས་རེད། སེམས་ཙམ་པའི་གི་ལྟ་བ་དེ་ཏག་ཏག་ཤེས་རེད། ད་དེ་ལ་མཚན་ཉིད་ཀྱི་དཔེ་ཆ་སྦྱོང་ཡོང་དུས། ད་སྐྱེ་ཐོག་ཁྱོད་ཚོ་སློབ་སྦྱོང་དེ་མཚན་ཉིད་དཔེ་ཆ་གཅིག་པོ་མ་ན་ཡང་སློབ་སྦྱོང་མང་པོ་གཅིག་པ་བྱེད་མྱོང་ཡོད་ར། བྱེད་མྱོང་ཡོད་དུས། ཕར་ཕྱོགས་དེ་དང་ཚུར་ཕྱོགས་དེ་གཉིས་ད་བསམ་བློ་ཅིག་གཏོང་དགོས་ར། ད་གཞན་པ་དེ་ཚོ་གི་བྱེ་བྲག་སྨྲ་བ་ཡིན་ན་རེད། མདོ་སྡེ་པ་ཡིན་ན་རེད། དབུ་མ་རང་རྒྱུད་པ་དེ་ཚོ་གི་ཡིད་ཀྱི་རྣམ་པར་ཤེས་པའི་གི་སྟེང་དུ་བག་ཆགས་བཞག་བསྡད་ཀྱི་ཡོད་རེད་ལབ་ཡོད་ར། བག་ཆགས་བཞག་བསྡད་ཀྱི་ཡོད་རེད་ལབ་ཡོད་ར། དེ་བྱེད་འོང་དུས། ཁོ་ཚོ་ལ་དྲི་བ་ཅིག་གཏོང་བ་ཡིན་ན། ད་སེམས་ཙམ་པའི་གི་ཁོ་ཚོ་ལ་སྐྱོན་བརྗོད་ཡོད་ར། དོན་དག་རྡོག་རྡོག་གི་ཁྱོད་ཚོར་ཚུར་ཀུན་གཞི་ཟེར་བ་དེ་བཞག་མི་འདུག་ཀུན་གཞི་ཟེར་བ་དེ་མ་བཞག་ན་བག་ཆགས་བྱེད་ས་བརྟན་པོ་ཡོད་མ་རེད་ཟེར་ལབ་ཡོད་ར། སེམས་ཙམ་པའི་གི་ཁོ་ཚོ་ལ་སྐྱོན་བརྗོད་ཡོད་ར། དོན་དག་རྡོག་རྡོག་དེ་སེམས་ཙམ་པའི་གི་ངས་ཀུན་གཞི་ཟེར་བ་ཅིག་བཞག་ཡོད། བག་ཆགས་བརྟན་པོ་ཡོང་ཡ་ཆེད་དུ་ཡིན། ཁྱོད་རང་ཚོ་བག་ཆགས་བཞག་ས་དེ་བརྟན་པོ་མི་འདུག་ཟེར་ལབ་ཡོད་ར། ཁོ་ཚོ་ལ་ཕར་ལབ་ཡོད་ར། ཁོ་ཚོ་གི་ཚུར་ལན་ག་རྒྱག་རེད། ཀུན་གཞི་མེད་ན་ཡང་བག་ཆགས་བཞག་ས་དེ་ལ་བརྟན་པོ་མེད་པའི་གི་སྐྱོན་དེ་ཡོད་མ་རེད་ལབ་དགོས་རོགས། ལབ་ཡག་དེ་དེ་ལབ་དགོས་རོགས། ཁོ་ག་རེ་ཟེར་ན་ང་ཚོ་ཀུན་གཞི་ཟེར་བ་དེ་ཁས་ལེན་གི་མེད། ཁས་ལེན་གི་མེད་དེ་ཡིན་ན་ང་ཚོ་བག་ཆགས་བཞག་ས་དེ་བརྟན་པོ་རེད། ཡིད་ཀྱི་རྣམ་ཤེས་དེ་བརྟན་པོ་རེད་ལབ་དགོས་རོགས་ཁོ་ཚོ་གི། དེ་མ་རེད་དགེ་བཤེས་ལགས། དེ་ག་ད་དེ་ཡིད་ཀྱི་རྣམ་པར་ཤེས་པ་དེ་ཁོ་ཚོ་དེ་སེམས་ཙམ་པས་བརྟན་པོ་ཡོད་མ་རེད་ཟེར་ན། ད་ཡིད་སེམས་པ་དེ་ཤེས་པ་རགས་ག་རེ་ཡིད་ཤེས་རགས་པ་འདྲ་བོ་ཅིག་ལ་སེམས་བཏགས་པའི་འགྱུར་བ། ད་གཞན་ད་དབུ་མ་པ་དེ་ཚོ་གི་ད་ཡིད་ཀྱི་རྣམ་པར་ཤེས་པ་དེ་ཕྲ་བའི་ནང་ནས་ཕྲ་ཤོས་དེའི་སྒང་ལ་བཞག་གི་ཡོད་རེད། དེ་ཨ་ནི་ག་དུས་ཡིན་ན་འགྱུར་བ་འགྲོ་ཡོད་མ་རེད། ད་དེ་སེམས་ཀྱི་རང་བཞིན་འོད་གསལ་བ་དེ་རེད། འོ་དེའི་སྒང་ལ་བཞག་གི་ཡོད་རེད་མ་གཏོགས་སེམས་ཡིད་ཀྱི་ཤེས་པ་རགས་པ་སྒང་ལ་ག་རེ་དེ་ག་རེ་བག་ཆགས་བཞག་གི་ཡོད་མ་རེད། དེ་གཅིག་བྱས་ཨོ། གཞན་པ་བསམ་ཚུལ་ཡོད། ད་ལྟ་སྤེན་པ་ཚེ་རིང་གི་ཐད་ཀྱི་གཞན་པ་ཁྱོད་ཚོ་བསམ་ཚུལ་ཡོད། ལན་གཞན་པ་དེ་ཚོ་ལན་ཅིག་ད་དེའི་ལན་གཉིས་ཀ་ཅིག་རག་སོང་བ་ཡིན་ན། ཨ་ནི་ཏག་ཏག་ཤེས་རེད། ད་གང་ལྟར་དོན་དག་རྡོག་རྡོག་ཏག་ཏག་ཤེས་རེད། ད་དོན་དག་དེ་ཕར་ཕྱོགས་ཀྱི་ལན་ཅིག་རག་ཚུར་ཕྱོགས་ཀྱི་ལན་ཅིག་རག་སོ་སོ་ག་རེ་ཕྱོགས་སོང་མ་སོང་སོ་སོ་གི་ད་གདམ་ག་རེད། སོ་སོ་ལ་ཆོས་ཤིག་ཡོད་རེད་རོ། ཕར་ཕྱོགས་གཉིས་ཀྱི་ལྟ་གྲུབ་དེ་གཉིས་ཀ་ཧ་གོ་སོང་དུས་ད་སོ་སོ་ག་རེ་ཡག་འདུག་ལྟ་ཡ་རེད། དེ་ནི། ཡིད་ཤེས་ཕྲ་མོའི་སྟེང་དུ་བག་ཆགས་བཞག་ཡོད་རེད་ཟེར། རགས་པ་དེ་མཚམས་རེ་ཡོད་མཚམས་རེ་མེད་པ་ཆགས་འགྲོ་འདུག་ཟེར། དེ་གཅིག་བྱས། དེ་ལས་གཞན་པའི་ཁྱོད་རང་ཚོ་གི་བསམ་ཚུལ་ཡོད། ཁོང་ཚོ་ལན་ག་འདྲ་རྒྱག་ས་རེད་ཚོར། སོ་སོ་བསམ་བློ་གཏོང་ནས་ལན་བརྒྱབ་ན་འགྲིག་གི་རེད། དཔེ་ཆ་ཡིན་གཅིག་མིན་གཉིས་མཐོང་དགོས། དཔེ་ཆ་རྐྱང་རྐྱང་མཐོང་དགོས་པ་གི་སློབ་སྦྱོང་དེ་བྱས་པ་ཡིན་ན། སློབ་སྦྱོང་ཁྱོན་ནས་འདི་ཤེས་ཀྱི་མ་རེད། ཁོང་ཆུད་པ་ཁྱོན་ནས་ཤེས་ཀྱི་མ་རེད། ག་རེ་ཟེར་ན། འདི་སོ་སོ་གི་དཔེ་ཆ་ལ་ཅིག་མཐོང་། ཡིན་གཅིག་མིན་གཉིས་དཔེ་ཆ་ཅིག་མཐོང་། དཔེ་ཆ་དེ་མཐོང་བ་དང་ཞིག་གི་ལན་རྒྱབ། དེ་མ་གཏོགས་པ་ལ་བསམ་བློ་ཅིག་མ་གཏོང་ན། དཔེ་ཆ་ཁ་བརྒྱབ་ཚར་དུས་ཚར་ཚར་རེད། ཨ་ནི་སློབ་སྦྱོང་བྱས་ཚར་དུས་ཚར་ཚར་རེད། གང་ཡོད་མ་ལག་སོ་བྱེད་འགྲོ་གི་རེད། ཁོ་སོ་སོ་གི་བསམ་བློ་གཏོང་ནས་ཡིན་གཅིག་མིན་གཉིས་ཤེས་ཡག་ཅིག་དགོས་རེད། ཕལ་ཆེར་འདི་བྱས་ན་འདི་འདྲ་ཅིག་བབས་ས་རེད་བསམ་བསམ་འགྲོ་རྒྱུ་དགོས་རེད་ད། ནོར་ཟིག་གི་རེད། འགྲིག་ཟིག་གི་རེད། ཡིད་ཀྱི་རྣམ་པར་ཤེས་པ་དེ་ལ་ཡིན་གྱི། ཡིད་ཀྱི་རྣམ་པར་ཤེས་པ་ཁོ་རང་རང་ལ་བཞག་གི་ཡིན་ལབ་ཡོད་རེད། བཞག་པ་ཡིན་ན་སེམས་ཙམ་པའི་གི་བརྟན་པོ་མ་རེད་ཟེར་ལབ་ཡོང་དུས། ཨ་ནི་ཁོ་ཚོ་གི་བརྟན་པོ་ཡིན་པའི་རྒྱུ་མཚན་ཚོར་ག་འདྲ་ཤེས་ས་རེད། ཁྱེད་ཚོ་ལ་བསམ་ཚུལ་ཡོད་དེ་མེད། མེད་རེད། སྐྱེ་བ་གཅིག་གི་གཅིག་གི་རྒྱུན་ལ་དེ་འབྲེལ་བ་ཆགས་ཀྱི་ཡོད་ན། ཡིད་ཀྱི་རྣམ་ཤེས་དེ་ལ་རྒྱུན་དེ་ཡོད་རེད། ཨོ། བྱེ་བྲག་སྨྲ་བ་གཅིག་གི་ལན་དེ་རྒྱག་རེད། ཁྱོད་རང་ལབ་པ་ནང་བཞིན་རྒྱུན་གྱི་སྟེང་དུ་བག་ཆགས་བཞག་གི་རེད། རྒྱུན་དུ་མུ་མཐུད་ནས་འགྲོ་བསྡད་པ་ཡིན་ཙང་བྱེ་བྲག་སྨྲ་བ་གཅིག་གི་ལན་དེ་རྒྱག་རེད། རྒྱུན་གྱི་སྟེང་དུ་བག་ཆགས་བཞག་གི་རེད་ཟེར་གཅིག་བཞག་རེད། ད་གཙོ་ཤོས་གཙོ་ཤོས་དེ་ད་ལྟ་རང་རྒྱུད་པ་དང་མདོ་སྡེ་པ་དེ་ཚོ་ཡིད་ཀྱི་རྣམ་ཤེས་ཁོ་རང་སྟེང་ལ་བག་ཆགས་བཞག་གི་རེད་ཟེར་ལབ་པ་རེད། ཡིད་ཀྱི་རྣམ་ཤེས་ཁོ་རང་སྟེང་ལ་བག་ཆགས་བཞག་རེད། ཡིན་ན་ཡང་ཁོ་རང་བརྟན་པོ་མ་ཡིན་པའི་གི་སྐྱོན་དེ་ཡོད་མ་རེད་ཟེར་ལན་རྒྱག་རེད་གོ། བརྟན་པོ་རེད་ཟེར་ལབ་རེད། འདི་ལས་འདི་ད་ལས་སླ་པོ་རེད་ད་ནི། ཨོ། ཁྱེད་ལ་སྐད་དེ་འགྲིག་གི་མ་རེད། བརྟན་པོ་རེད་ལབ། ཨ་ནི་ང་ཚོ་ཨིན་ཇི་ནང་ལ་ཡང་agree to disagree ལབ་ཡིན། མ་རེད་མ་རེད། ད་བརྟན་པོ་ཡིན་པའི་རྒྱུ་མཚན་ཤེས་དགོས་རོགས་ད། ལས་ལོས་རྒྱུ་མཚན་ག་རེ། ད་དེ་ངེས་པར་དུ་ཤེས་དགོས་རོགས་ད། ཨེ་འདྲས་ལབ་རེད། རང་རྒྱུད་པ་དང་མདོ་སྡེ་པ་གཉིས་དེ་ཡིད་ཀྱི་རྣམ་ཤེས་ཁོ་རང་སྟེང་ལ་བག་ཆགས་བཞག་གི་རེད། སེམས་ཙམ་པ་ཁྱོད་རང་རྦད་དེ་བུ་ཚ་སེམས་བུ་ཚ་ཐོག་དྲགས་རེད་ཁྱོད་རང་། དགེ་བ་བཞག་དགོས་རེད། མི་དགེ་བ་བཞག་དགོས་རེད། རྟོགས་པའི་བློ་ལ་བཞག་དགོས་རེད། མ་རྟོགས་པའི་བློ་ལ་བཞག་བུ་ཚ་ཐོག་དྲགས་རེད། ཡིད་ཀྱི་རྣམ་ཤེས་ཁོ་རང་སྟེང་ལ་བཞག་ལབ་བསྡད་ན་འགྲིག་གི་རེད་ཟེར། གཞན་པ་གང་དགོས་མ་རེད་ཟེར། དེ་དགེ་བ་དང་མི་དགེ་བ་དེ་ཁྱོད་རང་བུ་ཚ་ཐོག་དྲགས་པའི་གི་སྐྱོན་རེད་ཟེར། དེ་འདྲའི་རེ་རེ་རེ་མ་བརྩམས་ནས་བྱེད་དགོས་ཡ་ཟེར་གང་ཡོད་མ་རེད་ཟེར། ཁོ་རང་གི་ཡིད་ཀྱི་རྣམ་ཤེས་སྟེང་དུ་བག་ཆགས་བཞག་ཟེར་ལབ་བསྡད་པ་ཡིན་ན། ད་ང་ཚོ་དེ་འདྲས་ཀྱི་རེད་བ། ཐལ་འགྱུར་བའི་གི་དེ་འདྲས་ཤེས་ཐོག་དེ་འདྲས་ཤེས་མ་རེད། ཁང་པ་ཡོད་རེད། ཨ་ནི་ཁང་པ་སྒོ་དེ་ཁང་པ་རེད་པས། ཐོག་ཁ་དེ་ཁང་པ་རེད་པས། ཞལ་ལག་དེ་ཁང་པ་རེད་པས། རྩིག་པ་དེ་ཁང་པ་རེད། ཨེ་འདྲ་ལབ་དེ་ད་དེ་ཁང་པ་རང་མ་རེད། ཆོས་སུ་གི་མི་འདུག་ཟེར། ཁོ་རང་ཁང་པ་ཟེར་བ་དེ་འདི་འདྲའི་ཅིག་ལ་ཁང་པ་བཞག་བཞག་རེད། དེ་ནང་བཞིན་ཡིད་ཀྱི་རྣམ་ཤེས་དེ་བག་ཆགས་འཇོག་ས་ཡིན་ཟེར་ལབ་ན་འགྲིག་རེད། ཡིད་ཀྱི་ཤེས་པ་དེ་ག་དུས་ཡིན་ན་ཡོད་ཡོད་རེད་ཟེར། ཁོ་བརྟན་པོ་རེད་ཟེར། ཁོ་ཡིད་ཀྱི་ཤེས་པ་དེ་ག་དུས་ཡིན་ན་ཡོད་ཡོད་རེད། གཉིད་ཁུག་དེ་ན་ཡོད་རེད། སྒོམ་རྒྱབ་དེ་ན་ཡོད་རེད། ཡིད་ཀྱི་ཤེས་པ་ཡིན། དེ་ནས་མ་དགེ་བ་ལ་རེ་བས། མི་དགེ་བ་ལ་རེ་བས། རྟོག་པའི་བློ་ལ་རེ་བས། མ་རྟོག་པའི་བློ་རེ་བུ་སུ་ཐོག་ཁྲ་བའི་སྐྱོར་དེ་འདྲ་བྱས་ན་དེ་བཞག་ས་རང་མ་རེད་ཟེར་ལབ་ཀྱི་རེད་ཁོ་ཚོ། འདི་ལན་འདི་ལ་ད་ཞེ་དྲག་རྒྱབ་ཀྱི་མི་འདུག་ཨ། འདི་ཁྱེད་རང་བུ་སུ་ཐོག་ལྟར་ལབ་ཡ་མ་ཤེས། རྒྱུ་མཚན་མང་ང་ཁྱེད་ཤེས་མི་འདུག་ང་མ་འདྲ་བ་ཅིག་སྒུག་བསྡད་ཡོད་ད་རྒན་ལགས། ཁོ་རང་ཚོ་ལན་དེ་རྒྱག་རེད་ད་ཁོ་ལྟར། ད་ལྟ་སྤེན་པ་ཚེ་རིང་ལབ་ཡ་དེ་དེ་རེད། སྔགས་ཀྱི་སྐད་ཆ་བཤད་པ་ཡིན་ན་སེམས་ཕྲ་རགས་ཟེར་བ་ཅིག་བཤད་རེད། སེམས་རགས་པ་ཟེར་བ་དེ་གནས་སྐབས་ཅིག་ལ་ཡར་ཡོད་པ་དང་མེད་པ་དང་དེ་འདྲ་ཆགས་རེད། སེམས་ཕྲ་མོ་དེ་ག་དུས་ཡིན་ན་རླུང་སེམས་ཟེར་བ་དེ་བསྡད་ཀྱི་རེད་ཟེར། སྔགས་ཀྱི་སྐད་ཆ་བཤད་དུས་དེ་བཤད་ཀྱི་རེད། ད་མདོ་ཡི་སྐད་ཆ་བཤད་པ་ཡིན་ན། སེམས་ཀྱི་ཆ་ནས་ཅིག་བཞག་བཞག་རེད་མ་གཏོགས་པ་ལ་རེ་རེ་རེ་ཨེ་འདྲ་བཙལ་བསྡད་ན་ཨ་ནི་བཞག་ས་ཅིག་རག་མ་རེད། དེ་གོ་ཡ་ཡོད་མ་རེད། ཐལ་འགྱུར་བའི་གི་གང་ཟག་བཞག་ཐོག་ཏུ་གཅིག་པ་གཅིག་ཀྱང་ཐལ་འགྱུར་བའི་གི་ཆོས་གང་ག་དེ་འདྲ་བཞག་རེད་ཟེར་ལབ་རོགས། སྤྱིའི་ཆ་ནས་ཕར་བཞག་ཞིག་གོ་རེད་མ་གཏོགས་རེ་རེ་རེ་བཙལ་བ་ཡིན་ན་གང་ཟག་ཡང་བཞག་ས་རག་མ་རེད། ལག་པ་གང་ཟག་རེད་པས། མགོ་གང་ཟག་རེད་པས། རྐང་པ་གང་ཟག་རེད་པས། དཔེར་ན་མི་བཀྲ་ཤིས་ཟེར་ཡ་བྱུང་ན་བཀྲ་ཤིས་མགོ་བཀྲ་ཤིས་རེད་པས། བཀྲ་ཤིས་ལག་པ་བཀྲ་ཤིས་རེད་པས། བཀྲ་ཤིས་རྐང་པ་བཀྲ་ཤིས་རེད་པས། བཀྲ་ཤིས་གྲོད་ཁོག་བཀྲ་ཤིས། ཨ་ནི་བཀྲ་ཤིས་ཅིག་བཞག་ས་རག་མ་རེད་ཟེར་ཡ་བྱུང་བ། བཀྲ་ཤིས་ཁོ་བཀྲ་ཤིས་ཟེར་བ་དེ་འདྲའི་ཅིག་བཞག་ཞིག་གོ། འོ་དེའི་སོགས་ནས་བཞག་རེད། ད་སོ་སོ་གི་གར་འཚམ་པོ་འདུག་དེ་ལྟ་གི་རེད། ད་ཀུན་གཞི་ཟེར་བ་དེ་ཁས་ལེན་དགོས་ཀྱི་འདུག་དང་མི་འདུག་ད་སོ་སོ་ག་བ་ལ་ཡག་གི་འདུག་ལྟ་ནས་དེ་འདྲ་སོ་སོ་ཁས་ལེན། ཕའི་གདམ་ག་གཉིས་བཞག་ཡོད་རེད། མཁས་པ་རེ་རེ་གིས་ད་ལྟ་འཕགས་པ་ཐོགས་མེད་ཀྱིས་ཀུན་གཞི་ཟེར་བ་དེ་ཁས་ལེན་ཡོད་རེད། ཁོ་རང་གིས་ཀུན་གཞི་ཟེར་བ་དེ་ཁས་ལེན་འོང་དུས་དེ་འདྲ་ཅིག་བཞག་དགོས་འདུག་ཟེར་ལབ་ཡོད་རེད། ད་ལེགས་ལྡན་དང་ཨ་ནི་ད་ལེགས་ལྡན་རེད་བ། ལེགས་ལྡན་རེད། ཞི་བ་འཚོ་རེད། ཀ་མ་ལ་ཤཱི་ལ་རེད། ཁོང་ཚོ་གིས་ག་རེ་ཟེར་ན། ཡིད་ཀྱི་རྣམ་ཤེས་ཟེར་བ་དེ་འདྲའི་ཅིག་བཞག་བཞག་དེ་རེ་རེ་རེ་དགེ་བ་རེད་འདུག་མི་དགེ་བ་རེད་འདུག་བཙལ་དགོས་ཡ་ཡོད་མ་རེད། ད་རང་ཞོག་ཞོག་དང་འགྲིག་གི་རེད་ཟེར་ལབ་ཡོད། ད་མགོན་པོ་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་གྲགས་པ་དང་ཞི་བ་ལྷ་ཁོང་ཚོ་གིས་ཡིད་ཀྱི་རྣམ་ཤེས་དེ་འདི་བག་ཆགས་བཞག་ས་ཟེར་ཡག་དེ་བཞག་དགོས་ཀྱི་མ་རེད། ཀུན་གཞི་ཟེར་བ་དེ་བཞག་དགོས་ཀྱི་མ་རེད། ག་ནས་ག་འདྲ་བཞག་རེད་ཟེར་ན། ང་ཟེར་བ་ཅིག་ཡོད་རེད། གང་ཟག་ཟེར། ང་ཟེར་བ་དེའི་སྟེང་དུ་བག་ཆགས་བཞག་བཞག་ན་འགྲིག་གི་རེད་ཟེར། དེ་ནས་ང་ཟེར་བ་དེ་བཙལ་ནས་རྐང་པ་རེད་འདུག་མགོ་རེད་འདུག་ཅི་ཅི་རེད་འདུག་དེ་ནས་བཙལ་དགོས་མ་རེད། དེ་འདྲ་བཙལ་ན་མེད་ཡོད་མ་རེད། ག་རེ་བཙལ་བ་ཡིན་ན་ཡོད་མ་རེད། ཆོས་ཐམས་ཅད་དེ་བ་རེ་རེ་རེ་བཙལ་ན་མེད་པ་ཆགས་འགྲོ་གི་རེད་ཟེར། ཐལ་འགྱུར་བའི་གི་ལྟ་གྲུབ་རོ་ཁོ་ཚོ། རྒན་ལགས་ད་དེ་ཀུན་གཞི་འདི་ཁས་ལེན་ན་ཡང་རེད། ཡིད་ཀྱི་རྣམ་གཞག་འདི་གང་ལ་ཁས་ལེན་ན་ཡང་རེད། དེ་གཉིས་ག་རེ་ཁས་ལེན་ན་ཡང་so what ལས་བྱེད་པ་རེད། བསམ་བློ་བཏང་སྟངས་ལ་ཁྱད་པར་ག་རེ་འགྲོ་བ་རེད། ད་ངས་ཡི་ཀུན་གཞི་ཁས་ལེན་ན་ཡང་རེད། ཡིད་ཀྱི་རྣམ་གཞག་ཁས་ལེན་ན་ཡང་རེད། ད་གཙོ་ཤོས་དེ་དེ་རེད། བག་ཆགས་དེ་ལས་དགེ་བ་བྱས་ན་མི་དགེ་བ་བྱས་ན་བག་ཆགས་བཞག་ས་ཅིག་དགོས་འདུག་ཟེར་ལབ་པ་རེད། བག་ཆགས་བཞག་ས་དེ་ལ་བསམ་བློ་གཏོང་བ། ཁོ་ཚོ་གང་གི་བསམ་བློ་གཏོང་ས་དེ་རེད་ད། དེ་བག་ཆགས་ནི་ང་ཚོ་དེ་འདྲ་རེད་བ། ང་ཚོ་ཆུང་ཆུང་སྐབས་སུ་ལ་ཨ་ནི་ཀྱི་ད་མི་ཁ་ཤས་ཀྱིས་སྡིག་པ་བྱེད་ཡག་ད་དེ་འདྲའི་ལ་ཡ་ང་ཤ་ཚ་མེད་པ་ཟེར་ཡག་ལ་དགའ་བོ་ཡོད་རྒྱུ་དེ་ཚོ་བག་ཆགས་རོ། སྔོན་མའི་གི་བག་ཆགས་རོ། ཁོ་སྔོན་མའི་བག་ཆགས་དེ་ཡོད་པ་ཡིན་ཙང་དེ་ད་ག་རང་ལ་ད་ལྟ་གོམས་པ་ལ་བརྟེན་ནས་ཟེར་ཡག་ལ་ཞེད་སྣང་འཚེར་སྣང་མེད་ཡག་ཨ་ནི་ལུང་པ་སོ་སོ་གི་དེ་འདྲ་འདུག་ཁ་ཤས་ལ་ལུང་པ་ཁ་ཤས་ལ་རྐུ་མ་རྒྱབ་ཡག་ལ་ག་གེ་ཀྱི་ངོ་ཚ་ཡག་དང་ག་གེ་མེད་ཀྱོག་ཀྱི་རྐུ་མ་རྒྱབ་ཟེར་ན་ཧང་གེ་མ་སོང་བ་འདྲ་བོ། རྒྱ་གར་དེ་ཤུགས་ཆེན་པོ་ཡོད་ད། དེ་ཏིས་རྐུ་མ་འདྲ་བོ་རྒྱབ་སོང་ན་ཁྱོད་རྐུ་མ་རྒྱབ་ཟེར་ན་ཨ་ལས་ས་ཕར་བཞག་བཞག་རེད་མ་གཏོགས་ངོ་ཞེ་དྲག་ཚ་གི་མ་རེད་ད། གེ་ཁོས་ཀྱི་ང་ཚོ་རྐུ་མ་རྒྱབ་ཟེར་ན་དཔེ་ངོ་ཚ་གི་རོ། འོ་དེ་སྔོན་མ་ཆུང་ཆུང་སྐབས་ལ་བག་ཆགས་བཞག་པ་ཡིན་ཙང་བག་ཆགས་དེ་ད་ལྟ་བསྡད་དེ་ཡོད་རེད། བསྡད་དེ་ཡོད་རེད། དེ་བསྡད་ས་ཀྱི་དགོས་འདུག་ཟེར་ལབ་པ་རེད། ད་བསྡད་ས་བག་ཆགས་བསྡད་ས་དེ། འོ་དེ། ད་ང་ཚོ་གི་གོམས་འདྲིས་ཡོད་མེད་ཟེར་ཡ་དེ། ད་ང་དཔེ་གོམས་འདྲིས་ཡོད་ཟེར་ཡ་འདྲ་བོ། ང་དེ་དཔེ་གོམས་གཤིས་ཡོད་ཟེར་ཡ་འདྲ་བོ་འདྲ། ང་སྔ་པོ་ཉལ་ཡ་གོམས་གཤིས་ཡོད་ཟེར། སྔོན་མ་ནས་སྔ་པོ་ཉལ་བསྡད་ཡོད་ན་སྔ་པོ་ཉལ་ཡ་གོམས་གཤིས་ཡོད་ཟེར་ཡ། ང་ཕྱི་པོ་བསྡད་ཡ་གོམས་གཤིས་ཡོད་ཟེར་ཡ། དེ་མུ་མཐུད་ནས་དེ་བསྡད་ས་ཀྱི་དགོས་འདུག་ཟེར་ལབ་པ། ད་དེ་བསྡད་ས་ཀྱི། ཨ་ནི་དགེ་བཤེས་ལགས་ད་ལྟ་དེ་གང་ཟག་དེ་བག་ཆགས་དེ་གང་ཟག་ཐལ་འགྱུར་བ་གི་གང་ཟག་སྒང་ལ་བཞག་གི་རེད་གསུངས་ར། ང་ཙམ་བསྟན་ནས་གང་ཟག་དེ་ཨ་ནི་ཕུང་པོ་ལྔ་ལ་ལྟོས་ནས་བཞག་རེད་བ། ཨ་ནི་དེ་ཕུང་པོ་ལྔ་ལས་གང་ཟག་དེ་ ཕུང་པོ་ལྔ་ལ་ལྟོས་ཡོང་དུས་ཨ་ནི་བག་ཆགས་དེ་ག་འདྲས་ལྟོས་སྟངས་ག་འདྲས་ལྟོས་དགོས་རེད། ཕུང་པོ་ལྔ་ལ་བརྟེན་ནས་བཞག་ཟེར་ལབ་ད་གང་ཟག་ཟེར་བ་དེ་ཐལ་འགྱུར་བའི་རེད་བ། ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་ཟེར་ལབ་རོ། གང་ཟག་ཟེར་བ་དེ། ད་འདི་ད་གང་ཟག་དེ་བཞག་རོ། ད་འདི་གང་ཟག་ལས་འདི་བག་ཆགས་འདི་གང་ཟག་ལས་གང་ཟག་སྒང་ལ་བཞག་གི་རེད་ལབ་ར། ཨ་ནི་འདི་བག་ཆགས་འདི་གང་ཟག་སྒང་ལ་ག་འདྲས་བཞག་གི་ཡོད་རེད་ཟེར། ད་འདི་འདྲས་རེད་ད། ང་ཕ་གི་ལ་རྒྱ་གར་ལ་ཡོད་པའི་སྐབས་སུ་གོམས་གཤིས་ཅིག་ཡོད་པ་ཡིན་ན། དེ་གོམས་གཤིས་དེ་ད་ལྟ་ད་ག་རང་ལ་འཁྱེར་ནས་སླེབས་འོང་རེད་ཟེར་ལབ་རེད། ངས་གོམས་གཤིས་དེ་འཁྱེར་ནས་སླེབས་འོང་རེད་ཟེར་ལབ། གོམས་གཤིས་དེ་འཁྱེར་ནས་སླེབས་ཡོང་དུས་དེ་གོམས་གཤིས་དེ་ག་བ་ལ་བསྡད་དེ་ཡོད་ཟེར་ན། ང་རང་སྟེང་དུ་བསྡད་དེ་ཡོད་རེད་ཟེར་ལབ། ངའི་སྟེང་ལ། ང་དེ་རྩ་ནས་ག་བར་ང་དེ་ག་བ་ཡོད་རེད་ཟེར་ན། ཨེ་འདྲའི་རྩ་ནས་རག་ཡ་སྐྱེ་ཡོད་མ་རེད། ཚ་གོ་ཡ་ཁོ་རང་ཡོད་མ་རེད་ཟེར་ལབ། ཚ་གོ་ཡ་ཡོད་མ་ཨེ་འདྲའི་རྩ་ན་དེ་བརྟན་པ་ཟེར་བ་དེ་རག་ཡ་ཡོད་མ་རེད། རྐང་པ་བརྟན་པ་མ་རེད། མགོ་ནས་རྐང་པ་བརྟན་པ་མ་རེད། བག་ཆགས་དེ་བརྟན་པའི་སྟེང་ལ་ཡོད་རེད་ཟེར་ལབ། ཨ་ནི་ག་བ་འདུག་རྩ་ནས་བྱས་པ་ཡིན་ན་ཆོས་ཐམས་ཅད་རག་ཡ་ཡོད་མ་རེད་ཟེར་ལབ། དེ་འདྲའི་རྩ་བ་ཡིན་ན་ཆོས་ཐམས་ཅད་རག་ཡ་ཡོད་མ་རེད་ཟེར་ལབ། ཤེས་པ་ལ་བཞག་དགོས་ཀྱི་རེད། ཀུན་གཞི་ལ་བཞག་དགོས་ཀྱི་རེད། དགེ་བ་ལ་བཞག་དགོས་ཀྱི་རེད། མི་དགེ་འདི་དགོས་མ་རེད། བག་ཆགས་དེ་བརྟན་པ་ཁོ་རང་སྟེང་ལ་བསྡད་དེ་ཡོད་རེད། ང་བརྟན་པའི་གི་ང་ཙམ་སྟེང་ལ་བསྡད་དེ་ཡོད་རེད། རེད་བ། ཨ་ནི་དེ་ག་སྲིད་སོ་སོ་བར་དུ་འགྲོ་གི་རེད། ད་དེ་ག་བ་ལ་ཡོད་རེད་རྩ་བ་ཡིན་ན་ཆོས་ཐམས་ཅད་རག་ཡ་ཡོད་མ་རེད། ཁང་པ་ཡང་རག་མ་རེད། སྒོ་ཁང་པ་མ་རེད། སྒེའུ་ཁུང་ཁང་པ་མ་རེད། ཐོག་དང་ཁང་པ་མ་རེད། ཁང་པ་ཡང་མེད་པ་ཆགས་རེད། ད་དེ་མེད་ན་ཨ་ནི་ཤེས་པ་དང་འབྲེལ་བ་ཡོད་མ་རེད། མེད། ཤེས་པ་ལ་ག་རེ་ཟེར་ན་ད་བག་ཆགས་བསྒོ་གཞི་དེ་ང་ཙམ་དུ་བཞག་རེད། བག་ཆགས་བསྒོ་གཞི་དེ་ང་ཙམ་དུ་བཞག་རེད་ཐལ་འགྱུར་བས། དེ་རེད། ད་གཞན་པ་སྐྱེ་ཐོག་གི་ཤེས་པའི་གི་བག་ཆགས་བཞག་ཡོད་རེད་བ། དེ་རྒན་ལགས། ད་ལྟ་ཀུན་གཞི་ཁས་ལེན་ན་ཡི་རེད། ཡིད་ཀྱི་རྣམ་པར་ཤེས་པ་ཁས་ལེན་ན་ཡི་རེད། ང་ཚོ་ག་རེ་ཡིན་ནའི་བག་ཆགས་ཁས་ལེན་གྱི་ར་ད། བག་ཆགས་ཁས་ལེན། ཀུན་གཞི་ཁས་ལེན་ན་ཡི་རེད། ཡིད་ཀྱི་རྣམ་པ་བག་ཆགས་ཁས་ལེན་གྱི་རེད། བག་ཆགས་རྐྱེན་གྱིས་ད་སོ་སོའི་གོམས་འདྲིས་དང་འདི་ཚང་མ་ཁས་ལེན་དགོས་རེད། ད་འོ་འདི་བྱས་ཙང་ངས་ཀུན་གཞི་ཁས་ལེན་ན་ཡི་རེད། ཡིད་ཀྱི་ག་རེ་ཁྱད་པར་ཁྱད་པར་ཁས་མེད་རྒྱུ་རེད། ཨོ་ཁེ་བསམ་བློ་བཏང་སྟངས་དེ་ཀུན་གཞི་ཡོད་ན་ཡོད་རེད། ཡིད་ཀྱི་རྣམ་པར་ཤེས་པ་ཡོད་ན་ཡོད་རེད། ངས་བག་ཆགས་ནི་ཁས་ལེན་དགོས། བག་ཆགས་དེ་གལ་ཆེན་པོ་ཡིན་པ་དང་མ་ཁས་འགྲོ་གི་ཡོད་ད་འདི་འདི་འོ་འདི་ང་རྟག་པར་འདི་བསམ་བློ་འཁོར་འདུག་ད་འདི་འདི་ན་ད་སོ་ཝཊ་ལས་འོ་འདི་ལས་ང་ལ་ལས་འོ་འདི་རག་མི་འདུག་མཚམས་མཚམས། ད་འདི་རེད་ད། བག་ཆགས་ལ་རྩོད་པ་ཡོད་མ་རེད། ཁོང་ཚོ་གང་གི་བག་ཆགས་ཡོད་རེད་ཆ་ཚོགས་གི། ག་རེ་ཟེར་ན། བག་ཆགས་ཟེར་ན་མ་ཚད་གོམས་གཤིས་རེད་བ། གོམས་གཤིས་དེ་སྔ་མ་ནས་ཕྱི་མ་ནས་མར་སླེབས་ཡོང་རེད་ཟེར་རྩོད་པ་ཡོད་མ་རེད། ཁོ་ཚོ་གི་གོམས་གཤིས་དེ་ག་འདྲ་བྱས་ནས་སླེབས་ཡོད་རེད། ཁ་ཤས་ལོ་10་20་སྔོན་ལ་གོམས་གཤིས་དེ་ད་ལྟ་དེའི་སྟེང་འདུག་ཟེར། ད་ལྟ་ཁ་ཤས་སྐྱེ་བ་སྔོན་མའི་གི་ལས་ད་ཁོ་ཚོ་གང་གི་སྐྱེ་བ་སྔ་མ་ཕྱི་མ་ཁས་ལེན་ཡོད་རེད་བ། ད་ག་འདི་འདྲའི་ལབ་རོགས། ཚེ་འདི་ལ་ཁ་ཤས་བཟོ་ཡག་ལ་དཔེ་དགའ་བོ་ཡོད་ཀྱོག་དེ་ཚོ་སྐྱེ་བ་སྔ་མ། ལས་ཀྱི་བག་ཆགས་ཤན་པ་དང་དེ་འདྲའི་གི་ལས་སྐྱེ་བ་ཆགས་ཡོད་རེད། ཨ་ནི་སྔོན་མ་དེ་ལ་ཡང་ཅིག་བྱམས་སྙིང་རྗེ་ཡོད་ཀྱོག་དེ་ལ་ད་ལྟ་ཡང་བྱམས་སྙིང་རྗེ་ཡོད་ཀྱོག་དེ་འདྲ་ཅིག་ཆགས་འདུག་ཟེར། ད་ཁོ་ཚོ་གང་གི་གི་ལབ་ཡོད་ར། ལས་ཀྱི་དེ་ཁས་ལེན་མཁན་དེ་ཚོ་གང་གི་དེ་ལབ་ཡོད་ར། ད་དེ་སྐྱེ་བ་སྔ་མ་ནས་ད་ཅིག་གོམས་གཤིས་ཅིག་ཡོད་ན་ད་ལྟ་ག་འདྲ་བྱས་ནས་སླེབས་རེད། དེ་བརླག་འགྲོ་གི་རེད་བ། བརླག་མ་རེད་བས། དེ་བརླག་འགྲོ་གི་རེད་བ། དྲི་བ་དེ་རེད། ད་རྩོད་པ་དེ་རེད། བརླག་གི་མ་རེད་ཟེར་ལབ། ད་ཁོ་ཚོ་ག་གི་མ་བརླག་ན་ག་འདྲས་བྱས་ནས་སླེབས་རེད་ཟེར་དུས། ཁ་ཤས་ཀུན་གཞིའི་སྟེང་ལ་བག་ཆགས་དེ་བཞག་བསྡད་དུས་ཨེ་འདྲས་ལབ་རེད། ཀུན་གཞིའི་སྟེང་ལ་བག་ཆགས་བཞག་ཚུལ་དེ་ག་རེ་ཟེར་ན། ས་སྐམ་པོ་གི་དེ་ཀུན་གཞི་དེ་ས་སྐམ་པོ་དེ་ཡིན་ན་དེའི་སྟེང་ལ་བག་ཆགས་དེ་ཆུ་བླུགས་པ་དེ་གཅིག་པ་གཅིག་རྐྱང་རེད་ཟེར་ལབ། ས་སྐམ་པོ་ནང་ལ་ཆུ་དེ་མ་བླུགས་པ་ཡིན་ན། ཆུ་དེ་ས་སྐམ་པོ་ནང་མར་ཐིམ་ནས་བསྡད་བསྡད་ཀྱི་རེད། ད་ག་རང་ལ་བསྡད་བསྡད་ཀྱི་རེད། ས་ལོགས་ཀར་བྱས་ཏེ་ཆུ་ལོགས་ཀར་ཡོད་མ་རེད། མཉམ་དུ་ཐིམ་ནས་བསྡད་ཀྱི་རེད། འོ་དེ་ནང་བཞིན་བྱས་ནས་མར་སླེབས་ཡོང་རེད་ཟེར། ཆུ་དེ། ཁོ་ས་དེ་མར་སླེབས་འོང་དུས་ཆུ་དེ་ད་ག་རང་མཉམ་དུ་སླེབས་འོང་རེད། འོ་དེ་འདྲ་ཅིག་བསྡད་ཀྱི་རེད་ཟེར་ལབ་པ་ད། ད་ལྟ་སེམས་དང་འབྲེལ་བ་ཆེན་པོ་འདུག་བ། སེམས་དང་འབྲེལ་བ་ཡོད་རེད། སེམས་དང་འབྲེལ་བ་ཡོད། དེ་བཞིན་རྣམ་ཤེས་དེ་ག་རེ་ནི། རྣམ་ཤེས་སྒང་ལ་བག་ཆགས་བཞག་པ་རེད། རྣམ་ཤེས་དང་སེམས་གཅིག་པ། ཨ་ལས་འོ་རྣམ་ཤེས་དང་སེམས་དང་སེམས་གཅིག་པ་ར། རྣམ་ཤེས་དེ་རེད། ད་ལྟ་དེ་མདོ་སྡེ་པ་དང་དབུ་མ་རང་རྒྱུད་པ་དང་དེ་ཚོ་གི་བག་ཆགས་བཞག་ས་དེ་རྣམ་ཤེས་ཟེར་བ་དེ་རེད། ད་ནི་ཨ་ཅག་བསོད་ནམས་ལབ་པ་ནང་བཞིན་རྣམ་ཤེས་ཟེར་བ་དེ་བཞག་ཡོད་རེད། བག་ཆགས་བཞག་ས། སེམས་ཙམ་པའི་ཀུན་གཞི་ཟེར་བ་དེ་བཞག་རེད་བ། འོ་དེ་རེད། འོ་རེད། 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 ད་དེ་ཅིག་རེད་བ། ཀུན་གཞི་ཟེར་ན་མ་ཟེར་ན་གང་ལྟར་སེམས་རང་རེད། ཀུན་གཞི་སེམས་རོ། ཀུན་གཞི་རྣམ་ཤེས་ཟེར་ལབ་འདུག་རྣམ་ཤེས་ཟེར་བ་དེ་སེམས་རང་། རྣམ་ཤེས་རང་རྣམ་ཤེས་རང་རེད་ཡིན་རྒྱུ། བག་ཆགས་བཞག་ས་གི་གཞི་རོ། མིང་མ་འདྲ། ཀུན་གཞི་རྣམ་ཤེས་དང་ཀུན་གཞི་རྣམ་ཤེས་ཟེར་ལབ་རོ། རྣམ་ཤེས་ཟེར་བ་དེ་གཙོ་བོ་གཙོ་སེམས་ཀྱི་མིང་རོ། ད་ཀུན་གཞི་དེ་ཚར་ཚར་བ་བྱེད། ད་ཀུན་གཞི་ཟེར་བ་ཅིག་ ཡོད་དུས། ད་དེ་ལ་ད་འདི་ལབ་ཡོད་རེད། སེམས་ཙམ་པ་དང་གྲུབ་མཐའ་སུ་དང་སུ་ཡིན་ན། དུས་ག་དུས་ཡིན་ན་སོ་སོ་སྐྱེ་བོ། ད་སངས་རྒྱས་དེ་ཚོ་མ་ཡིན་པ་ལ་ང་རྩ་ཆེན་པོ་རེད་བསམ་པའི་བསམ་བློ་ཅིག་ག་དུས་ཡིན་ན་ཡོད་ཡོད་རེད་དོ། ང་ཟེར་བ་ཅིག་འཛིན་པའི་གི་བློ་དེ་ཡོད་ཡོད་རེད་དོ། ད་དེ་གཉིད་ཁུག་དེ་ན་གཉིད་ལམ་གྱི་གནས་སྐབས་སུ་ང་ཟེར་ཡ་ཅིག་དང་། ཨ་ནི་ཁ་ལག་ཡག་ག་ཅིག་གོ་ན་ང་ཟེར་ཡ་ཅིག་དང་། ང་གྱོང་རག་འགྲོ་འདུག་ང་ཁེ་བཟང་རག་འདུག་ང་ཅིག་ཅིག་འདི་འདྲས་བྱས་ན་ང་གྱོང་རག་འགྲོ། འདི་འདྲས་ལབ་ན་ང་ཅིག་མིང་ཆགས་འགྲོ་ས། འདི་འདྲས་བྱས་ན་ང་སྐད་གྲགས་ཆོད་ས་མ་རེད། ད་ཁོ་ད་ག་རེ་བྱས་པ་ཡིན་ན་ང་ཟེར་བ་དེ་ཡོད་ཡོད་རེད་འདུག་ཟེར་ལབ་ཡོད། ད་ང་ཟེར་བ་ཅིག་ང་ཟེར་བ་ཅིག་ཡོད་ཡོད་པ་ཡིན་འོང་དུས་ངར་འཛིན་ཟེར་བ་ཅིག་དགོས་འདུག་བདག་འཛིན་ཟེར་བ་ཅིག་ཡང་ན་བདག་འཛིན་ལབ་རེད། ཡང་ན་ངར་འཛིན་ལབ་རེད། ཡང་ན་འཇིག་ལྟ་ལབ་རེད། ད་དེ་འདྲས་ཅིག་དགོས་འདུག་ད་ཡང་སེམས་ཙམ་པའི་གི་དེ་བརྟན་པོ་ཞེ་པོ་ཅིག་དགོས་འདུག་བརྟན་པོ་མེད་པ་ཡིན་ན། ངར་འཛིན་ཟེར་བ་དེ་བརྟན་པོ་ཅིག་མེད་པ་ཡིན་ན། སོ་སོ་སྐྱེ་བོ་ང་རྩ་ཆེན་པོ་མ་འཛིན་མཁན་ཅིག་སླེབས་ས་རེད། ངར་འཛིན་ཟེར་བ་དེ་བརྟན་པོ་ཅིག་མེད་པ་ཡིན་ན། ཡང་ཀུན་གཞི་ནང་བཞིན་བརྟན་པོ་ཅིག་མེད་པ་ཡིན་ན། ངར་འཛིན་དེ་དགེ་བ་ཅིག་ལ་བཞག་བཞག་པ་ཡིན་ན། ཡང་མི་དགེ་བ་སླེབས་འོང་དུས་ངར་འཛིན་མེད་ཀྱོག་གི་གང་ཟག་ཅིག་སླེབས་ས་རེད་བ། རོ། ཁོ་སླེབས་འདུག་ཟེར། ག་རེ་ཟེར་ན། ངར་འཛིན་ཟེར་བ་དེ་ང་རྩ་ཆེན་པོ་འཛིན་པའི་བློ་དེ་ག་དུས་ཡིན་ན་ཡོད་ཡོད་རེད་ཟེར། སོ་སོ་སྐྱེ་བོ་ལ་ག་དུས་ཡིན་ན་ཡོད་ཡོད། གཉིད་ཁུག་ན་ཡང་ཡོད་རེད། ཁ་ལག་ཟ་ན་ཡང་ཡོད་རེད། སྐད་ཆ་བཤད་ན་ང་རྩ་ཆེན་པོ་འཛིན་པའི་བློ་དེ་ཡོད་ཡོད་རེད། དེའི་ངར་འཛིན་ཟེར་བ་དེ་ད་ཡང་བརྟན་པོ་ཞེ་པོ་ཅིག་བཞག་དགོས་འདུག་ཟེར། སེམས་ཙམ་པས། དེ་མེད་པ་ཡིན་ན་ངར་འཛིན་མེད་ཀྱོག་གི་ཨ་ནི་སོ་སོ་སྐྱེ་བོ་ཅིག་སླེབས་ས་རེད། དེ་སླེབས་ན་ད་འགྲིག་ས་མ་རེད། ད་དེ་ལ་ཉོན་ཡིད་ཟེར་བ་དེ་བཞག་རེད་ད། ད་ཉོན་ཡིད་ཟེར་བ་དེ་ཤེས་པ་བྱེད་པ་བཞག་དགོས་པའི་རྒྱུ་མཚན་རག་སོང་། ཤེས་པ་བྱེད་པ་བཞག་དགོས་པའི་རྒྱུ་མཚན་དེ་རེད། ཀུན་གཞི་མ་བཞག་ན་བག་ཆགས་འཇོག་སའི་གི་ཤེས་པ་བརྟན་པོ་ཅིག་བརླག་འདུག་ལབ་སོང་བ། ཤེས་པ་བརྟན་པོ་ཅིག་མེད་པ་ཆགས་འདུག་ད་ཉོན་ཡིད་ཟེར་བ་དེ་མེད་ན། ངར་འཛིན་བརྟན་པོ་ཅིག་མེད་པ་ཆགས་འདུག་ངར་འཛིན་བརྟན་པོ་ཅིག་ངར་འཛིན་འམ་འཇིག་ལྟའམ་བདག་འཛིན་བརྟན་པོ་ཅིག་དགོས་འདུག་དེ་མེད་པ་ཆགས་འདུག་རེད་བ། ད་དེ་ཅི་ད་དེ་ལ་རེད་བ། ག་བ་སླེབས་ཟེར་ན། ག་བ་སླེབས་སོང་། ད་དྲན་འདུག་ཁྱོད་ཚོ། ཀུན་གཞི་རྣམ་ཤེས་ནང་གི་བག་ཆགས་མི་ཤེས་རྣམ་པ་ལྔ། ངོ་བོ་དེ་གླེང་བསམ་སྐད་ལ་ངོ་བོ་དེ་གི་ཚར་མ་རེད། ངོ་བོ། འདི་ཉོན་ཡིད་དེ་རེད་བ། འོ་དེ་རེད། འདི་ཚང་མ་ཚར་ཚར་སྐད་ལ་འདི་མར་འགྲོ་ཚར། ཀུན་གཞི། འདི་མར་བ། ངས་དེ་འདྲ་མ་མགྱོགས་པོ་ཅིག་ཀློག་བཞག་ཡིན་ད། མགྱོགས་པོ་ཅིག་ཀློག་བཞག་ཡིན་ད། ཁྱོད་དེ་བ་སླེབས་སོང་ལ་སླེབས་སོང་བ། མ་འདི་མར་འདི་བ་ལ་གི་སྐད་ལ། གང་དེ་ལ་མ་རེད་བ་ནི་བརྩིས་ན། ཉོན་ཡིད་ཉོན་ཡིད་གཉིས་ལ་དོན་དེ་དམིགས་པ་ནི་ཚར་ཚར་རེད། ཨ་ནི་རྣམ་པ་ཅན་དེ་གི་ཚར་བྱས་ངོ་བོ། ངོ་བོ་འགྲིབ་ལུང་མ་བསྟན་ཞིག་ལས་དེ་ཚར་ཡིན་བསམ། ད་འཇུག་ཤེས་དྲུག་གི་འཇུག་ཚུལ་དེ་ནས་རོ་ཞིག་ད། དེ་འདྲ་རོ་ཞིག་འོང་དེ་བ་ཅིག་རེད་འཇུག་ཚུལ་དེ་རེད། ད་དེ་ངས་དེ་ཅིག་ལབ་དགོས། དེ་གཅིག་པུ་ཅིག་ལབ་དགོས། ངོ་བོ་ཟེར་བ་དེ། ངོ་བོ་ཟེར་བ་དེ། ཉོན་ཡིད་དེ་ངོ་བོ་དེ་ལ། སྒྲིབ་ལབ་པ་ཅིག་རེད་བ། སྒྲིབ་པ་ཡིན་ཏེ། ཉོན་ཡིད་དེ་ངོ་བོ། ཁོ་རང་གི་ངོ་བོ་དེ་ལ་སྒྲིབ་པ་རེད། སྒྲིབ་པ་ཡིན་ཏེ་ཟེར་ན་ག་ལབ་ས་རེད་ཁྱོད་ཚོ། ཉོན་མོངས་ཡིན་པའི་ཕྱིར་ལབ་སོང་། སྒྲིབ་ནས་ཐལ་བ། ཤེས་སྒྲིབ། ཉོན་ཡིད་ཟེར་བ་དེ། ཉོན་སྒྲིབ་ཤེས་སྒྲིབ། ངོ་བོ་ཉོན། ཉོན་ཡིད་ཟེར་བ་དེ་སེམས་ཙམ་པའི་གི་གར་བཞག་སོང་། སྒྲིབ་པ་བཞག་སོང་། སྒྲིབ་པ་བྱེད། སྒྲིབ་པ་བྱེད། སྒྲིབ་པའི་ནང་ནས་གར་བཞག་སོང་། བདག་འཛིན་མ་རིག་པ། བདག་འཛིན་བཞག་སོང་བ། བདག་འཛིན་ཡིན་པ་ཡིན་ཙང་སྒྲིབ་པ་རེད་བ། གྲུབ་མཐའ་སུའི་ལུགས་ལ་ཡིན་ན་བདག་འཛིན་ལ་སྒྲིབ་པ་ཡིན་དགོས་རེད་བ། གང་ཟག་གི་བདག་འཛིན་ཟེར་བ་དེ་རེད་བ། གང་ཟག་གི་བདག་འཛིན་ཟེར་བ་དེ་རེད་བ། གྲུབ་མཐའ་སུའི་ལུགས་ལ་ཡིན་ན་བདག་འཛིན་ཟེར་བ་དེ་སྒྲིབ་པ་ཡིན་དགོས་རེད་བ། ངོ་བོ་དེ་སྒྲིབ་པ་རེད། ཁོ་ཡིན་ཏེ་ཟེར་ན་བདག་འཛིན་ཡིན་པའི་ཕྱིར། ལུང་མ་བསྟན་པ་རེད། ལུང་དུ་བསྟན་པ་ཟེར་བ་དེ་ལ། ལུང་ཟེར་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་ཀྱོག་ལབ་པ་རེད་རོ། ལུང་དུ་བསྟན་ཟེར་དུས་ག་ལབ་པ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་མ། དགེ་བ་ཡིན་ན་དགེ་བ་རེད་ཤག་ཟེར་ལུང་བསྟན་རེད། མི་དགེ་བ་ཡིན་ན་མི་དགེ་བ་རེད་ཤག་ཟེར་ལུང་བསྟན་རེད། དགེ་བ་ཡང་མ་ཡིན་མི་དགེ་བ་ཡང་རེད་མི་འདུག་ན་ལུང་དུ་མ་བསྟན་པ་ལབ་རེད། ལུང་དུ་མ་བསྟན་པ། དགེ་བ་དང་མི་དགེ་བ་གང་རུང་ཡིན་ན་ལུང་དུ་བསྟན་པ་ཟེར་ལབ་རེད། སངས་རྒྱས་བཅོམ་ལྡན་འདས་འདི་དགེ་བ་རེད་ཤག་འདི་མི་དགེ་བ་རེད་ཤག་ཟེར་ལུང་བསྟན་པ་རེད། ད་དགེ་བ་དང་མི་དགེ་བ་གང་རུང་རེད་མི་འདུག་ན་ལུང་དུ་མ་བསྟན་པ་ཟེར་ལབ་རེད། ད་སེམས་ཙམ་པའི་གི་ཉོན་ཡིད་དེ་དགེ་བ་མ་རེད། དགེ་བ་ཡིན་ན་སྐྱོན་ག་ཡོད་རེད་ཟེར་ལབ་རེད། སེམས་ཙམ་པའི་གི་ཉོན་ཡིད་དེ་དགེ་བ་མ་རེད། དགེ་བ་ཡིན་ན་སྐྱོན་ག་ཡོད་རེད་ཟེར། སྡིག་པ་ཆགས་ཀྱི་མ་རེད། སྡིག་པ་ཆགས་ཀྱི་མ་རེད། སོ་སོ་བསམ་ཚུལ་རེ་རེ་ལབ་དེ་གལ་ཡོད་མ་རེད། ཁོ་ག་རེ་ཡིན་ན། ཀུན་གཞི་དེ་དགེ་བ་མ་རེད་ལབ་སོང་ཨ། དགེ་བ་དང་མི་དགེ་བ་གཉིས་ཆ་མ་རེད་ལབ་རོ། དགེ་བ་མ་རེད་མི་དགེ་བ་མ་རེད་ལབ་སོང་ཨ། ལུང་མ་བསྟན་ཡོད་ཏག་ཏག་རྒྱུ་མཚན་ག་རེ་བྱས་ནས་ལབ་སོང་། བརྟན་པོ་དགོས་རེད་ལབ་རོ། བརྟན་པོ་དགོས་རེད། དགེ་བ་དང་མི་དགེ་བ་གང་རུང་ཡིན་ན་བརྟན་པོ་མ་རེད་ཟེར་ལབ་སོང་ཨ། ཉོན་ཡིད་དེ་ལ་དགེ་བ་དང་མི་དགེ་བ་གང་རུང་མ་རེད། ག་རེ་བྱས་ནས། དགེ་བ་དང་མི་དགེ་བ་གང་རུང་ཡིན་ན། བརྟན་པོ་མ་རེད། བརྟན་པོ་མ་རེད། གཅིག་པ་གཅིག་རྐྱང་རེད། ག་རེ་ཟེར་ན། ཉོན་ཡིད་ཟེར་བ་དེ་བརྟན་པོ་ཞིག་དགོས་རེད་ལབ་སོང་སེམས་ཙམ་པའི་གི། ཀུན་གཞི་ཟེར་བ་དེ་བརྟན་པོ་དགོས་རེད། ག་རེ་བྱས་ནས། བག་ཆགས་འཇོག་ས་ཡིན་པ་ཡིན་ཙང་བརྟན་པོ་དགོས་རེད་ཅེས་དང་། ཉོན་ཡིད་ཟེར་བ་དེ་བརྟན་པོ་དགོས་རེད། ག་རེ་བྱས་ནས་ཟེར་ན། སོ་སོའི་སྐྱེ་བོ་སུ་དང་སུ་ཡིན་ན་བདག་འཛིན་ཟེར་བ་དེ་བརྟན་པོ་ཞེ་པོ་ཅིག་རེད། དུས་ག་དུས་ཡིན་ན་ཡོད་རེད། ཁོ་དགེ་བ་ཡིན་ན་བདག་འཛིན་མེད་པའི་གི་དུས་ཚོད་ཅིག་ཆགས་འགྲོ་གི་རེད། དགེ་བ་མེད་པའི་གི་སྐབས་ཡོད་རེད། ཨ་ནི་མི་དགེ་བ་ཡིན་ན་དགེ་བ་མེད་པའི་དེ། བདག་འཛིན་ཉོན་ཡིད་མེད་པའི་གི་སྐབས་ཡོད་རེད། ཁོ་མི་དགེ་བ་མེད་པའི་གི་སྐབས་དེ་འདྲ་ཡོད་རེད། རེད་བ། ད་དེ་ཡིན་པ་ཡིན་ཙང་དགེ་བ་མ་རེད། མི་དགེ་བ་མ་རེད། དགེ་བ་དང་མི་དགེ་བ་གང་རུང་ཡིན་ན་བརྟན་པོ་མ་རེད། གཅིག་པ་གཅིག་རྐྱང་རེད་རྒྱུ་མཚན། ག་རེ་ཟེར་ན། ཀུན་གཞི་དེ་བརྟན་པོ་ཡིན་དགོས་པའི་རྒྱུ་མཚན་དེ་བག་ཆགས་འཇོག་ས་རེད། བརྟན་པོ་མེད་ན་བག་ཆགས་འཕྲོ་བརླག་འགྲོ་གི་རེད་ཅེས་ཀྱི། ཉོན་ཡིད་དེ་བརྟན་པོ་དགོས་རེད། ག་རེ་བྱས་ནས་ཟེར་ན། སོ་སོ་སྐྱེ་བོ་ཡིན་ན་ང་ཟེར་རྩ་ཆེན་པོ་འཛིན་པའི་བློ་དེ་ཡོད་ཡོད་པ་ཅིག་དགོས་རེད། དགེ་བ་དང་མི་དགེ་བ་གང་རུང་ཡིན་ན་དགེ་བ་མེད་པའི་གི་དུས་ཚོད་ཡོད་རེད། མཚམས་མཚམས་ལ་དགེ་རྩ་ཆད་པའི་གང་ཟག་ཟེར་བ་དེ་འདྲ་ཡོད་རེད། དགེ་རྩ་ཁྱོན་ནས་མེད་རྒྱུ། དེ་ཚོ་ལ་བདག་འཛིན་མེད་པ་ཆགས་འགྲོ་གི་རེད། བདག་འཛིན་མེད་པ་ཆགས་འགྲོ། བདག་འཛིན་ཟེར་ན་མ་ཟེར་ན་ཉོན་ཡིད་དེ་བཞག་ཡོད་རེད། ད་སེམས་ཙམ་པའི་གི་བདག་འཛིན་ཟེར་བ་དེ་ཉོན་ཡིད་ལ་བཞག་ཡོད་རེད། སེམས་ཙམ་པའི་གི་ཤེས་པ་གཉིས་དེ་བཞག་དགོས་ཡག་གི་གཙོ་བོ་དེ་གནད་འགག་གཉིས་དེ་དེ་ལ་བརྟེན་ནས་འགོ་ཚུགས་དགོས་རེད་ད། ག་རེ་ཟེར་ན། སེམས་ཙམ་པའི་གི་བདག་འཛིན་ཟེར་སྤྱིར་བཏང་གི་བཞག་ད་བཞག་གི་རེད་དེ། ཡིད་ཀྱི་མི་ཉིད་ད་བདག་འཛིན་ཟེར་ལོགས་ཀ་བཞག་དགོས་ཡ་ཡོད་མ་རེད། གཙོ་ཤོས་གཙོ་ཤོས་དེ་བདག་འཛིན་ཟེར་བ་དེ་ཉོན་ཡིད་ཟེར་བ་དེ་བཞག་ཡོད་རེད། གང་ཟག་གི་བདག་འཛིན་ཟེར་བ་དེ་ཉོན་ཡིད་ཟེར་བ་དེ་བཞག་ཡོད། བག་ཆགས་འཇོག་ས་དེ་ལ་ཀུན་གཞི་ཟེར་བ་དེ་བཞག་ཡོད་རེད། ཁོ་རང་གཉིས་ལ་ལས་ཀ་རེ་རེ་རེ་འདུག་ཟེར། ཀུན་གཞི་ཟེར་བ་དེ་ཡིད་ཀྱི་མི་ཉིད་བཞག་དགོས་འདུག་ཤེས་པ་ཞེ་དྲག་ཏུ། ཀུན་གཞིའི་ལས་ཀ་དེ་ཤེས་པ་ཞེ་དྲག་ཏུ་བྱེད་ཐུབ་མི་འདུག་ག་རེ་བྱེད་ཐུབ་མི་འདུག་ཟེར་ན། ཁོང་ཚོ་གཞན་པ་དེ་ཚོ་བརྟན་པོ་མི་འདུག་བརྟན་པོ་མེད་པ་ཡིན་ཙང་བག་ཆགས་འཕྲོ་བརླག་འགྲོ་བའི་གི་ཉེན་ཁ་འདུག་ཉོན་ཡིད་ཟེར་བ་དེ་ཡིད་ཀྱི་མི་ཉིད་བཞག་དགོས་འདུག་ག་རེ་བྱས་ན་ཁོའི་ལས་ཀ་དེ་ཤེས་པ་ཞེ་དྲག་བྱེད་ཐུབ་མི་འདུག་ག་རེ་བྱས་ནས་ཟེར་ན། བདག་འཛིན་ཟེར་བ་དེ་སོ་སོའི་སྐྱེ་བོ་ལ་བདག་འཛིན་ཟེར་བ་ག་དུས་ཡིན་ན་དགོས་རེད། འོ་འདི། ཤེས་པ་གཞན་དག་དེ་ཚོ་ག་དུས་ཡིན་ན་ཡོད་དེ་ཀྱང་དེ་འདྲའི་ཤེས་པ་ཅིག་རག་མི་འདུག་ཁོ་མཚམས་རེ་ཡོད་མཚམས་རེ་མེད་པ་ཆགས་འདུག་དེ་ཡིན་པ་ཡིན་ཙང་། ཉོན་ཡིད་ཟེར་བ་ཅིག་ཡིད་ཀྱི་མི་ཉིད་ལོགས་ཀ་བཞག་དགོས་འདུག་ཨ་ནི་དགེ་བཤེས་ལགས་དེ། ཉོན་ཡིད་དེ་དམིགས་པ་ཀུན་གཞི་ལ་ག་འདྲས་དམིགས་པ། ཀུན་གཞི་དེ་གང་ཟག་རེད་བ། རེད། དེ་ལ་དམིགས་ཏེ་ཡོད་རེད་ཁོ། དེ་ལ་བལྟས་ཏེ་ཡོད་རེད། གང་ཟག་ལ་དམིགས། གང་ཟག་གི་བདག་འཛིན་ཟེར་བ་དེ་གང་ཟག་ཅན་ལ་དམིགས་ནས་བདག་ཏུ་གྲུབ་པ་འཛིན་དགོས་ཡོད་རེད་བ། སེམས་ཙམ་པའི་གི་གང་ཟག་མཐར་ཐུག་རྩ་ན་ཀུན་གཞི་ཟེར་བ་དེ་བཞག་ཡོད་རེད་བ། འོ་དེ་རེད། ད་འགྲིག་སོང་། ཀུན་གཞི་འདི་བརྟན་པོ་དགོས་ཡ་དེ་འགོ་ཚུགས་འདུག་ར། བག་ཆགས་བཞག་ས་རེད། ཨ་ནི་ཡུལ་རྟོགས་གི་མ་རེད། དྲན་པ་བརྗེད་ཡོད་མ་རེད། ཚང་མ་དགོས་འདུག་ད་ཉོན་ཡིད་འདི་གི་རྒྱུ་མཚན་གཅིག་པ་གཅིག་རྐྱང་ལ་ར། ཡིན་ནའི་ཉོན་ཡིད་འདི་གི་ལས་ཀ་ག་རེ་བྱུང་ཟེར་ན་འདི་དུས་རྟག་པར་དུ་ཡོད་པའི་བདག་འཛིན་འདི་རེད་ལ་ར། བདག་ཏུ་གྲུབ་པ་འཛིན་དུ་ཡོད་རེད་ལ་འོ། ནང་དུ། ད་ང་ཚོའི་ནམ་རྒྱུན་ད་གྲུབ་མཐའ་གཞན་པ་ནང་ལ་ད་ཡིད་ཀྱི་རྣམ་པར་ཤེས་པ་བཞག་དུས་ཙམ་ལ་ཡིད་ཀྱི་རྣམ་པར་ཤེས་པ་དེ་ལ་ད་ཀུན་གཞི་ཆགས་ས། ཀུན་གཞི་གི་ལས་ཀ་བག་ཆགས་བཞག་ས་ཡི་ཡོད། ཡིད་ཀྱི་རྣམ་པར་ཤེས་པ་དེ་ལ་བདག་འཛིན་གྱི་ཡོད། ཀུན་གཞི་དང་ཉོན་ཡིད་གཉིས་ཆ་དེ་ཡིད་ཀྱི་རྣམ་པར་ཤེས་པ་ནང་ཚུད་བསྡད་ཡོད་ར། ང་ཚོའི་གི་གཞན་པ་དེ་ཚོ་གི་གྲུབ་མཐའ་བཤད་ཡ་ནང་ལ། རེད་རེད། ལགས་སོ་ལགས་སོ་ལགས་སོ། ཡིད་ཀྱི་རྣམ་ཤེས་ནང་ལ་ཁོང་ལ་གཏོང་རེད་ཁོ་ཚོ། ཨོ་ཁེ། བདག་འཛིན། གཉིས་ཆ། བདག་འཛིན་དེ་ག་དུས་ཡིན་ན་ཡོད་ཡོད་པ་རེད་ལབ་པ་རེད། གཉིས་ཀ་ཀུན་གཞི་དང་ཉོན་ཡིད་ཟེར་བ་དེ་ཡོད་མ་རེད། བདག་འཛིན་ཟེར་བ་དེ་ཡིད་ཀྱི་རྣམ་ཤེས་ཁོངས་ལ་གཏོང་དགོས་རེད། བག་ཆགས་འཇོག་ས་དེ་ཡིད་ཀྱི་རྣམ་ཤེས་ཁོངས་ལ་གཏོང་དགོས་རེད། གྲུབ་མཐའ་གཞན་དག་ཚོ་ཁོ་གཉིས་ཀ་གཏོང་བྱས་ན་འགྲིག་ཡོད་རེད་ལབ་པ་རེད། ལགས་སོ་ལགས་སོ་ཐུགས་རྗེ་གནང་། དྲུག་པ་ཡིད་ཀྱི་རྣམ་ཤེས་ཟེར་བ་དེ་ཁོངས་ལ་གཏོང་བྱས་ན་ལོགས་ཀ་བཞག་དགོས་ཡ་ཡོད་མ་རེད་ལབ་པ་རེད། སེམས་ཙམ་པས་ཏན་ཏན་ཏིག་ཏིག་ཞེ་པོ་བྱས་ནས་བཞག་པའི་སྐད་ཆ་རེད། ཁོ་ག་རེ་ཟེར་ན། བརྟན་པོ་ཞེ་པོ་ཅིག་དགོས་འདུག་ཟེར་ནས་ཁོ་རང་གི་ཤེས་པ་སྐྱེས་བཞག་ཡོད་རེད། ད་དེ་འགོ་ཚུགས་པ་ཡིན་ན་ད་འགོ་ཚུགས་རེད། ག་རེ་ཟེར་ན། ཀུན་གཞི་བཞག་དགོས་རྒྱུ་ནི་ཀུན་གཞི་ཀུན་གཞི་ད་ག་ཚོད་ཀུན་གཞི་ལབ་བསྡད་ན། ད་གོ་ཡ་ཚོར་ཡ་སླེབས་མ་རེད་བ། ཀུན་གཞི་ཟེར་ལབ་འོང་དུས། དགོས་པ་རྒྱུ་མཚན་ག་རེ་ཟེར་ན། བག་ཆགས་འཇོག་ས་བརྟན་པོ་ཅིག་དགོས་འདུག་ད་ཐལ་འགྱུར་བའི་གི་ ཀུན་གཞི་འགོག་པའི་གི་རིགས་པ་ཟེར་བ་ཅིག་དམིགས་སུ་བཀར་ནས་དབུ་མའི་གཞུང་ལོགས་ཀ་ཅིག་ཡོད་རེད་ད། ད་ཁྱོད་རང་ལབ་ཕྱོགས་དེ་ནོར་འཁྲུལ་རེད། ཀུན་གཞི་ཟེར་བ་དེ་གོ་ཡ་ཡོད་མ་རེད། ང་རྩ་སྟེང་དུ་བག་ཆགས་བཞག་གི་རེད། ཁྱོད་རང་དེ་འདྲའི་བསམ་བློ་གཏོང་ས་ནོར་རེད་ཟེར་ནས་སེམས་ཙམ་པ་ལ་མང་པོ་བཀག་ཡོད་རེད། སེམས་ཙམ་པའི་གི་འདོད་པ་དེ་ཧ་གོ་ན། ཐལ་འགྱུར་པའི་གི་སེམས་ཙམ་པ་ལ་སྐྱོན་བརྗོད་དགོས་པ་དེ་བྲོ་བ་ཅིག་སླེབས་རེད། རེད་མ་རེད། སེམས་ཙམ་པའི་འདོད་པ་དེ་གཅིག་ཧ་མ་གོ་ན་ཨ་ནི་ཐལ་འགྱུར་བའི་གི་སྐྱོན་ག་ཚོད་བརྗོད་པ་ཡིན་ན་བྲོ་བ་དེ་རག་མ་རག་གོ། ཐལ་འགྱུར་བའི་གི་དེ་འདྲའི་ལབ་འོང་དུས་སེམས་ཙམ་པ་ཁོ་རང་གི་བསམ་བློ་གཏོང་ས་འདི་རེད། སྐྱོན་དེ་ཏག་ཏག་ཟུག་འདུག་བསམ་བསམ་དེ་ད་ཏག་ཏག་འགྲོ་མ་སོང་བསམ་བསམ་སོ་སོ་གི་སྐྱིད་མ་ཐར་བ་ཅིག་ལོང་ཐུབ་ར། ཕྱོགས་གཉིས་ཀའི་གནས་སྟངས་དེ་ཧ་གོ་བ་ཡིན་ན་མི་གཉིས་ཁ་ཚུགས་འདྲ་བོ་བརྒྱབ་བསྡད་ན་སོ་སོ་ཐག་གཅོད་ཅིག་བྱེད་ཐུབ་ར། ཕྱོགས་གཅིག་མ་གཏོགས་པ་ལ་ཧ་མ་གོ་ན་ཐག་གཅོད་བྱེད་ཐུབ་མ་ར། ག་གེ་གི་ག་རེ་ལབ་པ་དེ། ཁོ་ལ་ལབ་ཕྱོགས་དེ་ལབ་མཁན་དེ་ལ་བདེན་པ་ཆགས་འགྲོ་རེད་མ་གཏོགས་པ་ལ་ཕར་ཕྱོགས་ཀྱི་གནས་ལུགས་རྒྱུ་མཚན་ཅིག་ཧ་གོ་མེད། མི་ཕྱོགས་གཅིག་སྐད་ཆ་རེད་ཤག་ཟེར་ལབ་ཡ་རྒྱུ་བ། ང་ཚོ་ཁོའི་ལབ་ཕྱོགས་དེ་ཕྱོགས་གཅིག་སྐད་ཆ་རེད་ཤག་ཟེར་ལབ་ཡ་རྒྱུ་བ། འོ་དེ་རེད། ད་དེ་གཉིས་དེ་མགོ་ཚོས་པ་ཅིག་རེད་བ། དེ་གནད་འགག་གཅིག་རེད། སེམས་ཙམ་པའི་གི་ནང་ལོགས་ལ། ཀུན་གཞི་ཟེར་བ་དེ་དང་ཉོན་ཡིད་ཟེར་བ་དེ་མགོ་ཚོས་དགོས་ཡ་གནད་འགག་ཆེ་ཤོས་གཅིག་རེད་དེ། ཁོ་རང་སུ་གཅིག་མ་ཤེས་པ་ལོགས་ཀ་ཅིག་ཤེས་དགོས་རེད་དེ། དེ་ཡི་གནད་འགག་གཅིག་རེད་ད་དེ། མགོ་ཚོས་དགོས་ཡ་དེ། དེ་གཅིག་གཅིག་ཨ་ནི། ངོ་བོ་སྒྲིབ་པ་ཡིན་པ་ཅིག་ལུང་མ་བསྟན་ཞིག་ལ་འདུག་གི་རེད། འདུག་ཟེར་དུས་ཁོ་རང་གིས་དེ་ཁས་ལེན་གི་རེད། འཇུག་ཤེས་དྲུག་འཇུག་ཤེས་ཟེར་བ་དེ་ཡུལ་ལ་འཇུག་ཟེར་བ་ཅིག་ཡུལ་ལ་ཕར་བསམ་བློ་གཏོང་བ་ལ་འང་རྒྱ་ཞབས་ཀྱུ་འཇུག་གི་འཇུག་ཟེར་བ་དེ་ཡུལ་ལ་འཇུག་ཟེར་དུས་ཡུལ་ལ་བསམ་བློ་གཏོང་བ་ཟེར་ལབ་རེད། འཇུག་ཤེས་དྲུག་དེ་ག་རེ་ཟེར་ན། འཇུག་པའི་ཤེས་པ་དྲུག་ཟེར་ལ་མིག་རྣ་ལྕེ་ལུས་ཨ་ནི་ལྔ་ཡོད། དབང་པོ་ཤེས་པ་ལྔ། དེའི་སྟེང་ལ་ཡིད་ཀྱི་རྣམ་ཤེས་སྦྱར་བ་ཡིན་ན་འཇུག་ཤེས་དྲུག་ཟེར་ལབ་རེད། འཇུག་ཤེས་འཇུག་དུས་སུ་ཡུལ་ལ་འཇུག་པའི་གི་བློ་དྲུག་འཇུག་ཚུལ་སྤྱི་དང་མཐུན་ནོ་ཟེར། གཞན་པ་ལ་ལོགས་ཀ་གི་ཁོ་ཤེས་ཡ་ཡོད་མ་རེད་ཟེར། མདོ་སྡེ་པའི་སྐབས་སུ་ཤེས་ཚར་བ་ཡིན། དེའི་འགྲེལ་པ་གྱིས་ཟེར། དེ་ལ་ལོགས་ཀ་ཤེས་འོང་ཡ་གི་ཁོ་ཡོད་མ་རེད་ཟེར། སེམས་ཙམ་པ་ལ་ལོགས་ཀ་ཤེས་ཡ་མེད་ཟེར། མདོ་སྡེ་པའི་སྐབས་སུ་འཇུག་ཤེས་དྲུག་ཤེས་ཚར་བ་ཡིན། དེ་ལ་ལོགས་ཀ་ཤེས་དགོས་ཡ་མི་འདུག་ཟེར་ལབ་ཡོད་རེད། དེ་ལ། གསལ་པོ་ཆགས་སོང་། ཚད་མ་ལ་དངོས་རྗེས་གཉིས་དང་ཟེར། ཚད་མ་ལ་མངོན་སུམ་ཚད་མ་ཟེར་བ་གཅིག་དང་རྗེས་དཔག་ཚད་མ་ཟེར་གཉིས་ཡོད་རེད་ཟེར། དེ་ཡང་མི་མདོ་སྡེ་པའི་སྐབས་སུ་ཤེས་ཚར་བ་ཡིན། ལོགས་ཀ་ཤེས་དགོས་ཡ་མི་འདུག་ད་ག་རང་རེད་ཟེར། མངོན་སུམ་ཚད་མ་ཟེར་བ་དེ་ཡུལ་རྟོགས་ཡོང་དུས་ཌའི་རེཀ་ཨ་ནི་རྟོགས་མཁན་དེ་ལ་མངོན་སུམ་ཚད་མ་བྱེད། རྗེས་དཔག་ཚད་མ་ཟེར་བ་དེ་ཨིན་ཌའི་རེཀ་ཟེར་ཡ་འདྲ་བོ་རྒྱུ་བ། ད་དེ་འདྲའི་འདྲ་བོ་ཅིག་དོན་སྤྱི་དང་འབྲེལ་བའི་སྒོ་ནས་གསལ་ལ་མ་གསལ། ད་ཡུལ་རྟོགས་མཁན་གྱི་བློ་དེ་ལ་གཉིས་ཡོད་རེད། དཔེ་མིག་གིས་གཟུགས་མཐོང་བ་དང་གསལ་ཏིག་ཏིག་ཧ་གོ་མཁན་དེའི་མིང་ལ་མངོན་སུམ་ཟེར་ལབ་རེད། བསམ་བློ་གཏོང་ནས་དཔེ་ར་བའི་རེ་བ་འདྲ་བོ་ཅིག་ང་ཚོ་དེ་འདྲ་ཡོད། ད་ད་ལྟ་ང་ཚོ་རྒྱ་གར་ནང་ལོགས་ད་དེ་འདྲའི་གི་བསམ་བློ་ཅིག་གཏོང་ཧ་ད་གོ་ཡོད་རེད། ནེའུ་ཡོག་ད་དེ་ཚོ་ཧ་གོ་ཡོད་རེད། གསལ་ལ་མ་གསལ་གྱི་མ་གཏོགས་མཐོང་ཡ་མི་འདུག་ང་ཚོ་མིག་བཙུམ་ནས་མཐོང་ཡ་རེད་དོ། འོ་འདི་ཚོ་ལ་རྗེས་དཔག་ཚད་མ་ཟེར་ལབ་རེད། མངོན་སུམ་ཟེར་བ་དེ་ང་ཚོ་ད་ལྟ་ཕན་ཚུན་མཐོང་ནས་ཀྱི་ཧ་གོ་འདུག་འོ་དེ་མངོན་སུམ་གྱི་རྟོགས་ཚུལ་དེ་ལ་མ་འདྲ་བ་གཉིས་ཡོད། གསལ་ལ་མ་གསལ་རྟོགས་མཁན་དེ་ལ་རྗེས་དཔག་ལབ་རེད། གསལ་ཏིག་ཏིག་རྟོགས་མཁན་དེ་ལ་མངོན་སུམ་ཚད་མ་ལབ་རེད། དེ་མདོ་སྡེ་པའི་སྐབས་སུ་ཤེས་ཚར་བ་ཡིན། དེ་ལ་ལོགས་ཀ་ཁས་ཤེས་ཡ་ཡོད་མ་རེད་ཅེས་ཀྱི། མངོན་སུམ་བཞིའི་རྣམ་གཞག་ཁས་ལེན་བྱས། མངོན་སུམ་ལ་བཞི་ཡོད་རེད། དབང་པོ་མངོན་སུམ་ཟེར་བ་དང་དབང་པོ་ལྔ་ཡོད། མིག་རྣ་ལྕེ་ལུས། ཨ་ནི་དེའི་ལྔ་བྱས། དབང་པོ་ཤེས་པ་མངོན་སུམ་ལྔ་བྱས། ཡིད་ཀྱི་མངོན་སུམ་ཟེར་བ་ཡིད་ཀྱི་མངོན་སུམ་གྱི་མངོན་སུམ་གཅིག་བྱས། མངོན་སུམ་དེ་ལ་གཉིས་བྱས། འགྲོ་སོང་། ཧ་གོ་སོང་། ཨ་ནི་རང་རིག་མངོན་སུམ་ཟེར་བ་གཅིག་ཡོད། ག་རེ་ཟེར་ན་ཤེས་པ་རང་གིས་རང་མཐོང་དེ་ག་གི་རང་རིག་མངོན་སུམ་ཟེར་བ་གཅིག་ཡོད། འདི་ལ་གསུམ་པ་བྱས། རྣལ་འབྱོར་མངོན་སུམ་ཟེར་བ་དེ་འཕགས་པ། བདག་མེད་མངོན་སུམ་དུ་རྟོགས་ཚར་མཁན། ཨ་ནི་མི་རྟག་པ་མངོན་སུམ་རྟོགས་ཚར་མཁན་དེ་ཚོ་གི་རྒྱུད་ཀྱི་ཨ་ནི་མངོན་སུམ་དེ་ལ་རྣལ་འབྱོར་མངོན་སུམ་ཟེར། བདག་མེད་མངོན་སུམ་དུ་རྟོགས་པའི་གི་བློ་དང་རྣལ་འབྱོར་ཟེར་དུས་རྣལ་འབྱོར་པའི་རྒྱུད་ཀྱི་ཟེར། རྣལ་འབྱོར་ཟེར་དུས་ད་ཉམས་ལེན་པ་ལབ་པ་རེད། ཉམས་ལེན་པའི་རྒྱུད་ཀྱི་འཕགས་ལམ་ཐོབ་ཟིན་པའི་གང་ཟག་གི་རྒྱུད་ཀྱི་བདག་མེད་མངོན་སུམ་རྟོགས་པའི་བློ་དང་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་ཚོ་རྣལ་འབྱོར་མངོན། དེ་མདོ་སྡེ་པ་དང་གཅིག་པ་རེད་ཟེར། ལོགས་ཀ་ཤེས་ཡ་ཡོད་མ་རེད། སེམས་ཙམ་པ་ལ་དེ་ག་རང་རེད། མདོ་སྡེ་པ་ལ་དེ་ག་རང་རེད། ཨ་ནི་བྱེ་བྲག་སྨྲ་བ་ལ་དེ་ག་རང་རེད། ཐལ་འགྱུར་བ་ལ་དེ་ག་རང་རེད། དེའི་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་རེད་ཟེར། ལོགས་ཀ་ཤེས་ཡ་ཡོད་མ་རེད། ཁྱེད་མདོ་སྡེ་པའི་སྐབས་སུ་ཤེས་ཚར་བ་ཡིན། དེ་ལ་ལོགས་ཀ་ཤེས་དགོས་ཡ་ཟེར་མཁན་མི་འདུག་ཨ་ནི་གཉིས་ལ། ད་དེ་འདྲ་རེད། མངོན་སུམ་བྱེད་མཁན། རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་གཉིས་ལ་མ་འཁྲུལ་བའི་ཤེས་པས་ཁྱབ། མ་འཁྲུལ་བའི་གི་ཤེས་པ་ཡིན་དགོས་རེད། མདོ་སྡེ་པ་དང་གཅིག་པ་གཅིག་རྐྱང་རེད། མ་འཁྲུལ་བ་ཡིན་དགོས་རེད། རྣམ་བདེན་པས་ད་རྣམ་བདེན་པ་དང་རྣམ་རྫུན་པ་ཟེར་གཉིས་ཡོད་རེད་རོ། ག་རེ་ཟེར་ན་སེམས་ཙམ་པ་དེ་ལ་རྣམ་བདེན་པ་ཟེར་བ་དེ། མདོ་ཡི་རྗེས་སུ་མདོ་གཙོ་བོ་བྱས་ནས་དཔེ་ཆ་གཙོ་བོ་བྱས་ནས་འགྲོ་བསྡད་མཁན་དེ་ལ་རྣམ་བདེན་པ་ཟེར་ལབ་རེད། རིགས་པ་གཙོ་བོ་བྱས་ནས་འགྲོ་བསྡད་མཁན་ད་འདི་འདྲ་རེད། འཕགས་པ་ཐོགས་མེད་དང་དེ་ཚོ་གི་རྗེས་སུ་འགྲོ་མཁན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་ཆ་དེ་ཚོ་འགྲེལ་བཤད་བརྒྱབ་ནས་གཙོ་བོ་འགྲོ་བསྡད་མཁན་དེ་ཚོ་ལ་རྣམ་བདེན་པ་ཟེར་ལབ་རེད། ཚད་མ་རྣམ་འགྲེལ་དང་འདི་ཚོ་གི་རྗེས་སུ་འགྲོ་བསྡད་མཁན་སློབ་དཔོན་ཕྱོགས་གླང་དང་དཔལ་ལྡན་ཆོས་གྲགས་དང་ དེ་ཚོ་གི་རྗེས་སུ་འགྲོ་མཁན་དེ་ཚོ་རྣམ་རྫུན་པ་ཟེར་ལབ་རེད། ཁོ་རང་ཚོ་སེམས་ཙམ་པ་ནང་གསེས་ལ་གཉིས་ཡོད་རེད། དེ་ཏོག་ཙམ་སུ་མགོ་ཚོས་ན་ཡག་པོ་ཡོད་རེད། ཞེ་པོ་ཅིག་ད་མ་ཚོས་ན་ད་འགྲིག་ད་འགྲིག་རེད། ད་མང་པོ་ཞེ་པོ་ཆགས་འགྲོ་ན། དང་པོ་ཨ་ལས་གྲུབ་མཐའ་བཞི་དེ་མགོ་མ་ཚོས་གོང་ནས་དེ་ནས་མར་ཅིག་འཛུལ་འགྲོ་ག་བྱས་ན་ཡར་དོན་མ་ཐོབ་པ་ཆགས་ཡ་ཡོད་མར་འཛུལ་འཛུལ་ཅིག་གོ་ད་གྲུབ་མཐའ་བཞི་དེ་མགོ་ཚོས་ན་ཡག་པོ་རེད། ད་དེ་སྐོར་ལ་སེམས་ཙམ་པ་དེ་ལ་རྣམ་བདེན་པ་དང་རྣམ་རྫུན་པ་ཟེར་གཉིས་ཡོད་རེད། ད་དེ་གཉིས་ལ་ཁོ་རང་གཉིས་བསམ་ཚུལ་ཏོག་ཙམ་མ་མཐུན་པ་ཡོད་རེད། ཁོ་རང་གཉིས་ལ་བསམ་ཚུལ་ཏོག་ཙམ་མ་མཐུན་པ་ཡོད་རེད། ག་རེ་བསམ་ཚུལ་མ་མཐུན་པ་ཡོད་རེད་ཟེར་ན། རྣམ་བདེན་པའི་གི་རྣམ་བདེན་པ་ལྟར་ན་ཚུར་མཐོང་ཟེར་བ་དེ་ད་ང་ཚོ་རེད་རོ། འཁོར་བའི་ཕ་རོལ་མ་མཐོང་བས་འཁོར་བའི་ཚུ་རོལ་མཐོང་མཁན་ཟེར་ལ་འོ་དེ་ང་ཚོ་ལ་སོ་སོ་སྐྱེ་བོ་དེ་ཚོ་ལབ་པ་རེད། ཚུར་མཐོང་གི་རྒྱུད་ཀྱི་སྔོ་འཛིན་མིག་ཤེས་དེ་མ་འཁྲུལ་བའི་ཤེས་པར་འདུག་ལ་ཟེར། ད་རྣམ་བདེན་པ་ཁོ་རང་ཚོ་ག་ལབ་ཟེར་ན་ང་ཚོ་རྒྱུད་ཀྱི་མིག་ཤེས་དེ་འཁྲུལ་ཤེས་མ་རེད་ཟེར་ལབ་རེད། འཁྲུལ་ཤེས་མ་རེད་ཟེར་ལབ་རེད། རྣམ་རྫུན་པ་ལྟར་ན་ཚུར་མཐོང་གི་རྒྱུད་ཀྱི་དབང་པོ་མངོན་སུམ་དེ་འཁྲུལ་ཤེས་ཀྱིས་ཁྱབ། དེ་འཁྲུལ་ཤེས་རེད་ཟེར་ལབ་རེད། འཁྲུལ་ཤེས་རེད་ཟེར་ལབ་རེད། ད་དེ་ཕི་ལ་མ་རིག་བག་ཆགས་ཀྱིས་བསླད་དང་མ་བསླད་ཟེར་བ་ཅིག་ལབ་ཡ་ཡོད་རེད། ད་དེ་ཞུ་ཀྱི་འགྲོ་ན་མ་འགྲོ་ན་ཁྱད་པར་ཞུ་ཀྱི་ཡོད་མ་རེད། ད་དེ་ཕལ་ཆེར་མ་འགྲོ་ན་འགྲིག་གི་རེད། ད་དེ་དེའི་རྒྱུད་ཀྱི་ཡིད་ཀྱི་མངོན་སུམ་ལ། འཁྲུལ་མ་འཁྲུལ་གྱི་ཆ་གཉིས་ཡོད་པར་འདུག་ཟེར། ཡིད་ཀྱི་ཤེས་པ་ལ་འཁྲུལ་ཤེས་དང་མ་འཁྲུལ་བའི་གི་ཤེས་པ་གཉིས་འདུག་རེད་ཟེར། རྣམ་རྫུན་པ་ལྟ་བ་ཡིན་ན་མ་འཁྲུལ་བ་དེ་ལ་རྣལ་འབྱོར་མངོན་སུམ་རེད། འཁྲུལ་བསྡད་མཁན་དེ་ལ་སོ་སོ་སྐྱེ་བོའི་རྒྱུད་ཀྱི་ཡིད་ཀྱི་མངོན་སུམ་རེད། ད་དེ་ལ་མ་རིག་བག་ཆགས་ཀྱིས་བསླད་དང་རགས་པ་གྲུབ་དང་མ་གྲུབ་ཟེར་བ་ཅིག་ལབ་ཡ་ཅིག་ཡོད་རེད། ད་དེ་ཕལ་ཆེར་མ་ལབ་ན་ཧ་ལམ་དེ་འདྲའི་འདྲ་ཟེར། ཁོ་རང་ཚོ་ནང་ལོགས་ལ་ཞེ་པོ་ཅིག་འཛུལ་བ་ཡིན་ན་ཨ་ལས། མ་རྩ་ཁོ་རང་བརླག་འགྲོ་ཡ་ཅོ། ང་ཚོ་ནང་ལོགས་ཞེ་པོ་འཛུལ་བ་ཡིན་ན། དེ་མཚམས་རེ་བསྡད་ཀྱི་འདུག་ང་ཚོ་སློབ་སྦྱོང་བྱེད་སྟངས་ཡིན་ན་རེད། ག་རེ་ཡིན་ན་དེ་ཡོད། རྩ་བ་བོར་ནས་ཡལ་ག་ཟེར་ཡ་ཅིག་ཡོད་རེད། འཇུ་དགོས་ཡ་གནད་འགག་ཆེ་ས་དེ་དོ་སྣང་སྤྲད་མ་ཐུབ་སྤྲད་ཡང་ཆུང་ཆུང་དེ་ཚོ་སྐོར་ལ་མགོ་འཁོར་གྱི་དེ་ཞེ་པོ་ཅིག་ཡིན་ས་རེད་བསམ་གྱི་ཆེ་ས་དེ་ཚོ་འཇུ་མ་ཐུབ་ཅིག་ཆགས་ཡ་ཡོད་རེད། དེའི་སོང་ད་ཆགས་ན་ད་དེ་དེ་འདྲའི་ཅིག་བྱས་བཞག་པ་ཡིན་ན། ད། དེ་ལ། གཉིས་པ། ལམ་གྱི་རྣམ་གཞག་མ་འགྲོ་ངེས་ནས་ཡ་ལ་འདི་ངས་ལ་སྔོ་འཛིན་མིག་ཤེས་ལབ་ཀྱི་ར། འོ་འདི་ག་འདྲ་འགྲོ་གོ་གོ་སྔོ་འཛིན་མིག་ཤེས། འོ་ད་དེ་རེད་ད། ཅ་དེ་ཚོ་ནང་ལོགས་ལ་མ་ཅི་ཞིག་གི་སྔོ་འཛིན་མིག་ཤེས་སྔོ་འཛིན་མིག་ཤེས་ལབ་དེ་རེད། སྔོ་འཛིན་མིག་ཤེས་སྔོ་འཛིན་མིག་ཤེས་ཟེར་བ་དེ་ཐ་སྙད་དེ་ཞེ་པོ་ལས་རེད། ག་དུས་ཡིན་ན་ལས་རེད། དཔེ་ཆ་གང་ག་དེ་བེད་སྤྱོད་གཏོང་དེ་རེད། སྔོ་འཛིན་མིག་ཤེས་ཟེར་ན་མ་ཟེར་ན་དོན་དག་རྡོག་རྡོག་དེ་ག་ལ་རེད་ཟེར་ན། སོ་སོའི་རྒྱུད་ཀྱི་སྔོན་པོ་མཐོང་བའི་གི་མིག་གི་ཤེས་པ་དེ་ལབ་པ་རེད། དམར་པོ་འཛིན་པའི་མིག་གི་ཤེས་པ་ལབ་ན་འགྲིག་རེད། དཀར་པོ་འཛིན་པའི་མིག་གི་ཤེས་པ་ལབ་ན་འགྲིག་རེད། སེར་པོ་འཛིན་པའི་མིག་གི་ཤེས་པ་ལབ་ན་འགྲིག་རེད། ཡིན་ན་སྔོན་པོ་ཟེར་ལབ་ཀྱི་རེད། དཔེ་ཆ་དང་པོ་འབྲི་མཁན་ཡོད་ར་དེ་སྔོན་པོ་འཛིན་པའི་མིག་གི་ཤེས་པ་ལབ། ད་གཞུག་ལ་དཔེ་ཆ་འབྲི་མཁན་གང་གས་སྔོ་འཛིན་མིག་ཤེས་སྔོ་འཛིན་མིག་ཤེས་རྐྱང་རྐྱང་ལབ་ཀྱི་རེད། གཞན་མ་གཏོགས་པ་ལ། དཀར་པོ་འཛིན་པའི་མིག་གི་ཤེས་པ་ལབ་ན་འགྲིག་གི་རེད། སྔོན་པོ་འཛིན་པའི་མིག་གི་ཤེས་པ་ད་ལྟ་ད་སྔོན་པོ་ལབ་ཀྱི་རེད། སྔོན་པོ་འཛིན་པའི་ཁ་དོག་ཀ་ལར་སྔོན་པོ་རེད་བ། བི་ལུ། འོ་དེ་འཛིན་པའི་མིག་གི་ཤེས་པ་ལབ་ཀྱི་རེད། ཨ་ནི་དཀར་པོ་འཛིན་པའི་མིག་གི་ཤེས་པ་ལབ་ན་འགྲིག་རེད། ཡང་སེར་པོ་འཛིན་པའི་མིག་གི་ཤེས་པ་ལབ་ན་ག་ལབ་ན་འགྲིག་གི་རེད་དེ། དཔེ་ཆ་དང་པོ་འབྲི་མཁན་དེ་གིས་སྔོན་པོ་འཛིན་པའི་མིག་གི་ཤེས་པ་ལབ་པ་ཡིན་ཙང་ནི་དཔེ་ཆ་རྗེས་མ་དེ་ཚོ་གང་ག་སྔོན་པོ་འཛིན་པའི་མིག་གི་ཤེས་པ་ལབ་རེད། འདི་དོན་དག་ག་རེ་འཇུག་རེད། མིག་གི་ཤེས་པ་ལ་འཛིན་མིག་གི་ཤེས་པ་ག་རེ་འཛིན་གྱི་ཡོད་དེ་དོན་དག་འཇུག་རེད། ད་འདི་འདྲས་ཀྱི་གོ་རོ། ད་ག་ས་མིག་གི་ཤེས་པ་འཁྲུལ་ཤེས་རེད་ཟེར་ལབ་པ་ཡིན་ན། ད་འཁྲུལ་ཤེས་ཡིན་པ་དང་མ་ཡིན་པ་ཡོང་ཆོག་རོ་ཡ། ཁ་ཤས་དཔེ་ད་ལོག་ཤེས་དེ་འདྲས་ཡོད་རེད། ཁ་ཤས་གང་ཡང་མ་མཐོང་མིག་བཙུམ་དེ་ཆོག་དེ་འདྲས་ཡོད་རེད། ད་གང་ལྟར་ཡུལ་མཐོང་བའི་གི་མིག་གི་ཤེས་པ་ཅིག་ཡུལ་གཟུགས་སྔོན་པོའམ་དཀར་པོའམ་སེར་པོ་མཐོང་བའི་གི་མིག་གི་ཤེས་པ་ཅིག་ལབ། ད་དེ་འཁྲུལ་ཤེས་རེད་ཟེར་ལབ་རེད། ཡུལ་མཐོང་བའི་གི་ཤེས་པ་འདི་འཁྲུལ་ཤེས་རེད། ཡུལ་ད་སྔོན་པོ་མཐོང་བའི་གི་མིག་གི་ཤེས་པ་དེ་འཁྲུལ་ཤེས་རེད་ཟེར་ལབ། ག་བཞིན། ད་དེ་སྔོན་པོ་དེ་རགས་པ་གྲུབ་ཟེར་བ་ཅིག་བརྩི་ཡ་ཡོད། ཨ་མ་ཕོན་ཅིག་བཏང་དང་ང་ད་ལྟ་ངའི་དེ་ཕོན་སླེབས་ཀྱི། སྔོན་པོ་དེ་རགས་པ་གྲུབ་དང་མ་གྲུབ་ཟེར་ཡ་ཅིག་ཡོད་རེད། ག་རེ་ཟེར་ན། རྡུལ་ཕྲན་མང་པོ་ཞེ་པོ་ཅིག་བསགས་བྱས་ནས་རགས་པ་གྲུབ་བསྡད་ཆོག་གི་རེད། ཨ་ནི་ཁོ་རང་གི་སྣང་བ་ལྟར་དུ་རགས་པ་ཡོད་རེད་ཟེར་ན་ཡོད་མ་རེད་ཟེར་འགྲེལ་བཤད་རྒྱག་གི་རེད། དེ་ཡིན་པ་ཡིན་ཙང་འཁྲུལ་ཤེས་རེད་ཟེར་ལ། ཕའི་སྔོན་པོ་སྣང་འོང་དུས་སྔོན་པོའི་ནང་ལོགས་ལ་རྡུལ་མང་པོ་ཅིག་བསགས་ནས་རགས་པ་དེ་འདྲ་ཅིག་སྣང་རེད། རྡུལ་ཆ་མེད་མང་པོ་ཅིག་ཡར་བསགས་ཏེ་ཨ་ནི་སྔོན་པོ་རགས་པ་དེ་འདྲ་ཅིག་སྣང་རེད། དེ་ཁོ་རང་གི་སྣང་བ་ལྟར་དུ་རགས་པ་སྔོན་པོ་དེ་རགས་པ་གྲུབ་ཡོད་རེད་ཟེར་ན་གྲུབ་ཡོད་མ་རེད། དེ་མ་གྲུབ་པ་ཡིན་ཙང་སྔོན་པོ་འཛིན་པའི་གི་མིག་ཤེས་པ་དེ་འཁྲུལ་ཤེས་རེད་ཟེར་ལབ། ཚང་མ་འཁྲུལ་ཤེས་རོ་ཨ་ནི་རྒན་ལགས། འཁྲུལ་ཤེས་མེད་མཁན་ཡོད་ས་མ་རེད། ད་འཁྲུལ་ཤེས་མེད་པ་ཡོད་རེད། ཡོད་རེད། སྟོང་ཉིད་མངོན་སུམ་དུ། ད་ལྟ་ད་དེ་རུ། ང་ཚོའི་རྒྱུད་ཀྱི་མིག་གི་ཤེས་པ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་ལབ། ང་ཚོའི་རྒྱུད་ཀྱི་ད་ཡིན་ན་སངས་རྒྱས་ཀྱི་རྒྱུད་ཀྱི་མིག་ཤེས་དང་དེ་ཚོ་འཁྲུལ་ཤེས་མ་རེད་ཟེར། བག་ཆགས་ཀྱི་སླེབས་ཡོད་མ་རེད། ཁོ་བག་ཆགས་ཡོད་མ་རེད། བག་ཆགས་སྡུག་ཅག་དེ་ཚོ་ཡོད་མ་རེད། དེ་ཚོ་གི་སྐྱོན་བྱེད་མཁན་ཡོད་མ་རེད་བ། དེ་ལ་དུ་ང་ཚོ་སོ་སོ་སྐྱེ་བོ་འདི་གི་འཛིན་སྟངས་འདི་གི་རྐྱེན་གྱིས་ཚང་མ་འཁྲུལ་ཤེས་རེད། སངས་རྒྱས་དང་འཕགས་པས་སྟོང་ཉིད་མངོན་སུམ་རྟོགས་ནས་མེད་ནས་ཁོང་ཚོའི་རྒྱུད་ལ་འཁྲུལ་ཤེས་ཡོད་མ་རེད། ཁ་ཅིག་ཁོང་ཚོས་ཀྱི་འཛིན་གྱི་མ་རེད་བ། འཛིན་སྐད་ཆ་མ་རེད། སྣང་མ་རེད། ཁོ་ག་རེ་ཟེར་ན། སྣང་གི་མ་རེད། བག་ཆགས་ཀྱི་གོ་བ་རེད་བ། ང་ཚོ་འཁྲུལ་བ་ཞུགས་པ་ལ་བག་ཆགས་ཀྱི་གོ་བ་རེད་བ། ཤུགས་རྐྱེན་གྱི་གོ་བ་ཡོད་རེད་བ། བག་ཆགས་ཟེར་བ་འདི་འདྲ་ཅིག་རེད་བ། ད་ང་ རྒན་ལགས། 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 ད་སྣང་དང་འཛིན་ལབ་ཡ་ཅིག་རེད་བ། འདི་ནང་ལ་སྔོ་འཛིན་མིག་ཤེས་བྲིས་འདུག་འོ་འདི་བཞིན་ངས་འཛིན་དང་སྣང་ལ་ལབ་ཡིན་པ། ཨ་ལས་དེ། གལ་སྲིད། སྣང་ཚུལ་དང་གནས་ཚུལ་ལ་ཡིན། སྔོ་འཛིན་ཟེར་ཡ་ཅིག་དང་། སྔོ་འཛིན་ཟེར་ཡ་དེ་ཡུལ་ཤེས་པ་ཁོ་རང་གིས་འཛིན་པའི་གི་གོ་རྟོགས་སླེབས་ཡོད་མ་རེད། ད་ལྟ་སྔོ་འཛིན་ཟེར་ཡ་དེ། ཨ་ལས་ལོས་ལོས། ག་རེ་ཟེར་ན། སྔོན་པོ་འཛིན་པའི་གི་ཤེས་པ་ཟེར་ལབ་པ་རེད། ཤེས་པ་ཟེར་ཡ་ཅིག་རེད། ཁོ་རང་སྔོན་པོ་འཛིན་པའི་ཤེས་པ་ཟེར་ཡ་ཅིག་རེད། ཨ་ལས་འདི་ང་ཚོ་ནམ་རྒྱུན་འཛིན་པ་དང་སྣང་བ་ལབ་ཡ་དེ་གི་ཁྱད་པར་ཆགས་ཀྱི་མ་རེད། འདི་འཛིན་པ་དེ་ལ་སྣང་བ་འདྲ་བོ་གོ་ན་ཡི་འགྲིག་གི་རེད་ལབ་པ་རེད། སྔོན་པོ་ཡིད་ཀྱི་མིག་གིས་འཛིན་དགོས་མ་རེད། སྔོན་པོ་སྣང་མཁན་གྱི་བློ་ཅིག་བཞག་ན་འགྲིག་གི་རེད། ད་ལྟ་ལོག་ཤེས་དེ་འདྲའི་ཡོང་ཆོག་རེད། ཨ་ལས་ད་འདི་ལབ་དུས་ཙམ་པ་ལ། སྔོ་འཛིན་མིག་ཤེས་འདི་སོ་སོ་སྐྱེ་བོ་དང་ང་ཚོ་འདྲ་བོ་བྱས་ན་ཚང་མ་འཁྲུལ་ཤེས་བྱས། སངས་རྒྱས་ལ་སངས་རྒྱས་ག་ཅིག་དེ་འཁྲུལ་ཤེས་མ་རེད། ག་ཅིག་ད་སྔོན་པོ་འཛིན་གྱི་མ་རེད་བ། ཨ་ནི་འཕགས་པའི་གང་ཟག་སྟོང་ཉིད་རྟོགས་ནས་མ། སྟོང་ཉིད་རྟོགས་མ་རྟོགས་ཁྱད་པར་ཡོད་རེད། ད་འདི་འདྲས་ཀྱི་བྱ་བ་ཡིན་ན་རེད་བ། བག་ཆགས་ལ་བརྟེན་ནས་འཁྲུལ་ཡོད་རེད་ལབ་པ་རེད། སྔོན་པོ་སྣང་འོང་དུས་བག་ཆགས་ལ་བརྟེན་ནས་འཁྲུལ་ཡོད། ད་དཔེར་ན་བག་ཆགས་ཟེར་དཔེ་མཚོན་ཅིག་བྱ་བ་ཡིན་ན་འདི་འདྲས་ཀྱི་རེད། ང་ཚོ་མི་གཅིག་ད་ད་ལྟ་བཀྲ་ཤིས་ཟེར་བ་ཅིག་ཡོད་པ་ཅིག་རེད་བ། བཀྲ་ཤིས་ཟེར་བ་དེ་ད་ང་ལ་མི་གཅིག་གིས་བཀྲ་ཤིས་ཟེར་བ་དེ་མི་སྡུག་ཅག་ཞེ་པོ་ཡོད་རེད། ཧ་ལས་པའི་གི་ཚད་ལས་བརྒལ་བའི་མི་སྡུག་ཅག་རེད་ལབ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 ་བྱས་པ་ཡིན་ན། གཞུག་ལ་ངས་ཅིག་མཐོང་ཡོང་དུས། ཁོ་དེ་སྔོན་མ་གི་ཅིག་བག་ཆགས་བྱ་བ་ཡོང་ན་བཀྲ་ཤིས་ཀྱིས་ང་ཅིག་རྣམ་འགྱུར་སྡུག་ཅག་འདྲ་བོ་བསྟན་པ་ལ་བརྟེན་ནས་དེའི་བག་ཆགས་ཀྱིས་བཀྲ་ཤིས་མཐོང་ཡོང་དུས་དཔེ་སྡུག་ཅག་ཞེ་པོ་ཅིག་མཐོང་ཡོད་རེད་ངས། བག་ཆགས་ལ་བརྟེན་ནས་སྔོན་མ་ཁོ་ག་རེ་ཟེར་ན་མ་འཆམ་པ་དང་ཡང་ན་མི་མང་པོ་ཤེས་པ་ལ་བརྟེན་ནས་བཀྲ་ཤིས་མཐོང་ཡོང་དུས་དཔེ་མི་དེ་མ་རབས་ཚ་བོ་འདྲ་བོ་ཅིག་དཔེ་ཅིག་ཁྱད་མཚར་ཞེ་པོ་མཐོང་ཡོད་རེད། གཞན་དག་འགྲེལ་བཤད་ཁྱོན་ནས་བརྒྱབ་མྱོང་མེད་ཀྱོག་དེའི་བག་ཆགས་སྡུག་ཅག་དེ་ཁྱོན་ནས་མེད་ན་བཀྲ་ཤིས་མཐོང་ཡོང་དུས་དཔེ་དེ་ལོགས་ཀ་ཅིག་མཐོང་ཡོད་རེད། ཁོ་བག་ཆགས་ཀྱིས། ཨ་ནི་དེ་བཞིན་དུ་སོ་སོ་སྐྱེ་བོ་ང་ཚོ་གི་ཀྱི་སྔོན་པོ་དང་དེ་འདྲའི་དཀར་པོ་དང་ག་རེ་སྣང་སོང་ན་མི་ཤེས་ལ། ཁོ་ཀྱི་རྡུལ་ཕྲན་ཟེར་གི་མ་རེད། རྡུལ་ཕྲན་མང་པོ་ཅིག་ཆ་མེད་མང་པོ་ཅིག་ཡར་ཟག་བྱས་ནས་ཨེ་འདྲའི་རྡོག་རྡོག་གྲུབ་བསྡད་ཀྱོག་ཅིག་སྣང་ཡོང་གི་རེད་ཟེར་ལབ་པ་རེད། ཤེས་པ་ལ་ལྟོས་པ་ཅིག་སྣང་མ་རེད་ཟེར་ལབ་པ་རེད། ག་རེ་ཟེར་ན། སེམས་ཙམ་པའི་ལུགས་ལ་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་རེད་ཟེར་དུས་བག་ཆགས་སད་པའི་སྟོབས་ཀྱིས་གྲུབ་ཀྱི་རེད་ཟེར་ལབ་ཡོད་རེད། འདི་སྣང་མ་རེད་ཟེར་ལབ་པ་རེད། ང་ཚོ་སྣང་འོང་དུས་ཕའི་ལ་ཆ་མེད་གང་ག་ཡར་ཟག་ནས་ཁོ་རང་རགས་པ་འདྲ་བོ་གྲུབ་བསྡད་ཀྱོག་ཅིག་སྣང་འོང་རེད། དེ་སྣང་འོང་དུས་བག་ཆགས་ལ་བརྟེན་ནས་འདི་ཤེས་པ་དེ་འཁྲུལ་ཤེས་རེད་ཟེར་ལབ། སངས་རྒྱས་དང་དེ་ཚོ་ཨ་ནི་དེའི་གི་ལས་སྡུག་ཅག་བསགས་པའི་གི་ལས་དེ་སྤངས་ཚར་བ། ད་ཁོ་ག་རེ་ཟེར་ན། འདི་སྤངས་ཚར་བ་ཡིན་ཀྱང་སྣང་འོང་དུས་ཆ་མེད་དེ་སྣང་མ་རེད། ཤེས་པ་ལ་ལྟོས་བསྡད་ཀྱོག་བག་ཆགས་སད་པའི་སྟོབས་ཀྱིས་གྲུབ་བསྡད་ཀྱོག་དེ་སྣང་ཡོང་གི་རེད་ཟེར་ལབ། ཨ་ནི་འདི་འཕགས་པ་ལ་སྟོང་ཉིད་རྟོགས་མ་རྟོགས་ཁྱད་པར་ག་ཡོད་རེད། འཕགས་པ་ཡིན་ན་སྟོང་ཉིད་རྟོགས་པའི་གི་ཁྱབ་རེད། ད་སེམས་ཙམ་པའི་ལུགས་རེད། མ་རེད། ད་ཡིན་ནའི་འཕགས་པའི་གི་འདི་ད་ག་ལ་རེད། སྔོ་འཛིན་མིག་ཤེས་འདི་འཁྲུལ་ཤེས་ཡིན་མིན་ལབ་དེ། འཕགས་པའི་རྒྱུད་ཀྱི་མིག་ཤེས་དེ་ད་དེ་དེ་མ་རེད། འཁྲུལ་ཤེས་མ་རེད། ག་རེ་ཟེར་ན། ཕའི་ལ་མིག་ཤེས་དེ་གི་རགས་པ་སྣང་བ་ལ་ཆ་མེད་ཟག་པའི་རགས་པ་སྣང་བ་ལ་བག་ཆགས་བཅས་ཀྱིས་སྣང་དགོས་ཡོད་རེད། བག་ཆགས་དེ་སྤངས་ཚར་རེད། ཨ་ལས་ལོས་ལོས་ལོས། ལགས་སོ། འཕགས་པའི་གང་ལྟར་འཕགས་པ་ཡིན་ན་ཡིན་གཅིག་མིན་གཅིག་སྟོང་ཉིད་མངོན་སུམ་དུ་རྟོགས་དགོས་ཀྱི་མ་རེད། སྟོང་ཉིད་དོན་སྤྱི་རྟོགས་མཁན་དང་། སྟོང་ཉིད་མངོན་སུམ་རྟོགས་མཁན་གཉིས་ཆ་ལ་འཕགས་པ་ལབ་ཀྱི་རེད་བ། ད་ད་ལྟ་དེ་རེད། ད་སེམས་ཙམ་པའི་ལུགས་ལ་སྟོང་ཉིད་མངོན་སུམ་དུ་རྟོགས་འགྲོ་གི་རེད། ཡོད་དེ་གྲུབ་མཐའ་དེ་ཚོ་འདོད་ཚུལ་མི་འདྲ་བ་མང་པོ་ཡོད་རེད། སེམས་ཙམ་པའི་ལུགས་ལ་སྟོང་ཉིད་མངོན་སུམ་རྟོགས་འགྲོ་གི་རེད། ལོས་ལོས་ལོས། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས།